གང་ཞིག་ས་བཅུ་རང་བཞིན་རང་བཞིན་རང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 ་བཞིན་དུ་བྱེད་པ་དང་། ནོར་བུ་ཉིད་མ་ཟད་གསང་བ་འདུས་པ་ལ་ལ་ཡང་དག་གང་ཕྱིར་གནས་པའི་ཡུལ་གྱི་རོ་ལ་རིག་པ་འཛིན་པ་གང་ཡིན་པ་དེ་ལ། ཐམས་ཅད་དམ་པ་དམ་པ་ཀུན་གྱི་དམ་པའི་ཆོས་ཤེས་ལ་ཞེས་བྱ་ལྷ་དང་ལྷ་མིན་གྱི་དབང་པོ་དང་རྒྱལ་སྲས་ལོངས་སྤྱོད་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས་སངས་རྒྱས་སུ་རབ་ཏུ་ཤེས་བདེ་བའི་རྒྱུར་གྱུར། དེ་དག་ཉིད་ཀྱང་དམ་པའི་ཆོས་ཅན་ནི་འདི་ཞེས་གང་དག་ཆོས་ཅན་མཐོང་བ་འཇིག་རྟེན་ན་བདེ་གཤེགས་སློབ་མར་བྱེད་པ་གང་ཞིག་དང་དེ་ནི་བྱེད་པའི་ཆོས་ཀྱི་བྱམས་པའི་རྒྱལ་ཉན་པ་འདོད་པ་འདི་དང་འདི། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འབྱུང་པོ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ལྟ་བ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུ་མེད་དུ་མེད། སྤྲོས་པ་ཉིད་ཞི་བདེན་པ། རྫོགས་པའི་སངས་རྒྱས་མ། དམ་པ་དེ་ལ་ཕྱག་འཚལ་ལོ། ཕུན་སུམ་ཚོགས་པ་བྷང་ག་ལའི་ཡུལ། ཕྱོགས་རིས་མུན་པ་སེལ་བ་རྒྱལ་པོའི་རིགས། བྱང་ཆུབ་སེམས་དཔའ་ཞི་འཚོ་དྲུང་པའི་ཡུལ། མར་མེ་མཛད་པའི་ཞབས་ལ་ཕྱག་འཚལ། ཤེས་བྱའི་མཁའ་ལ་རྒྱལ་བའི་སྙིང་པོ། འབྱུང་གནས་སྲིད་ཞིའི་དཔལ་ཡུམ་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོར་དབང་བསྒྱུར་ཆོས་སྐྱོང་གིང་ཆེན་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་དེ་རིང་འདི་ང་ཚོ་འཕགས་མ་བདེ་བྱེད་མའི་དགུན་ཆོས་ཐེངས་དྲུག་པ་ཨ་ཏུ་ཚུགས་ཡོད་རེད། བྱས་ཙང་འདི་ལ་ཡང་ཕེབས་པའི་གི་ཨ་ནི་བཙུན་དགོན་ཁག་གི་མཁན་པོ་རེད། ད་ནང་བཞིན་གྱི་ཨ་ནི་དགེ་རྒན་རྣམ་པ་ཚོ་རེད། ད་ནང་བཞིན་གྱི་བཙུན་མ་རྣམ་པ་ཚོ་རེད། དེ་བཞིན་ད་འདི་ག་རེ་ད་ཕེབས་པའི་གི་སེར་སྐྱ་མང་ཚོགས་ཚང་མ་ལ་ཡང་ཚང་མ་ཐོག་མ་ངས་འཚམས་འདྲི་ཞུ་གི་ཡོད། ད་སྤྱིར་བཏང་གི་ག་རེ་ཞུ་དགོས་ད། ད་རེས་ངས་དྲ་ལམ་བརྒྱུད་ནས། དྭགས་པོའི་ཐར་རྒྱན་གྱི་ཆོས་བཤད་བྱེད་ཡག་འདིའི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་པ་ན། ད་ཕལ་ཆེར་ལོ་ད་གཉིས་ཙམ་ལབ་དགོས་མ་རེད་པས། ད་རིང་ལ་ཡ་ཕལ་ཆེར་བཙུན་མའི་དགུན་ཆོས་ལ་ཡ། དྭགས་པོའི་ཐར་རྒྱན་བཤད་ཡག་བྱུང་ཡོད་མ་རེད། སྤྱིར་བཏང་ད་དྭགས་པོའི་ཐར་རྒྱན་འདི་འགོ་བཙུགས་བྱས་ནས་ད་མཇུག་སྐྱེལ་དགོས་ཡག་དེ་ང་རང་གི་ལས་འགན་རུ་ཆགས་བསྡད་འདུག་དེ་རིང་མི་ཡིན་དུས་ཙ་ནས། ཨ་ནི་ད་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་ནས་ཨ་ནི་མུ་མཐུད་ནས་ད་དེང་སང་ཅིག་དྲ་རྒྱའི་དུས་རབས་ཟེར་ན་འདྲ་འདུག་ཆ་འཕྲིན་གྱི་དུས་རབས་འདི་འདྲ་ཡིན་པ་ཡིན་དུས་ཙ་ནས་ཨ་ནི་འཕྲུལ་ཆས་བརྒྱུད་བྱས་ནས་ཕར་ཅིག་ད་ཅིག་སྐད་ཆ་བཤད་ཡག་གི་ཐབས་ལམ་འདྲ་བོ་ཞིག་ཡོད་པ་ཡིན་དུས་ཙ་ནས་དེ་ཐབས་ལམ་དེ་བེད་སྤྱད་བྱས་ཨ་ད་རེས་ཅིག་ཞུ་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་སྤྱིར་བཏང་ང་རང་ལ་ཡང་འདི་འདྲ་བོའི་གི་ད་ཅིག་ཆོས་ཟབ་མོ་འདི་འདྲ་ཅིག་བཤད་ཡག་གི་སོ་སོ་ལ་ཡང་ད་ཅིག་སྤོབས་པ་ཟེར་ནའང་འདྲ་འདུག་ད་ནང་བཞིན་ཡོན་ཏན་ཟེར་ནའང་འདྲ་འདུག་གང་ཡང་ཡོད་མ་རེད། ཡོད་མ་རེད་དེ་ཡིན་པ་ཡིན་ནའི་ད། མ་བཤད་རང་བཤད་ཟེར་མ་རེད་པས། ད་ཅིག་སོ་སོ་ལ་ཡང་མིང་ཆེན་པོ་རུ་བཏགས། དེ་ནས་ཅིག་འགན་ཆེན་པོ་རུ་ཅིག་བསྐུར་ཚར་བ་ཡིན་དུས་ཙ་ནས། ད་ཅིག་སོ་སོའི་གི་འཇོན་ན་མ་འཇོན་ན་ཅིག་མ་བྱས་རང་བྱས་རུ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ལམ་རིམ་ཐར་པ་རིན་པོ་ཆེའི་རྒྱན་འདི་ད་དྭགས་པོ་བཀའ་བརྒྱུད་ཀྱི་ཕ་ཆོས་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་འདིའི་ཐོག་ལ་ཡང་ཅིག་སོ་སོ་ཅིག་འཆད་ཉན་བྱ་གི་གོ་སྐབས་བྱུང་པ་དེ་རང་རང་སོ་སོ་ཡིན་ན་ཡང་སྐལ་པ་བཟང་པོ་ཡིན་བསམ་པ་འདྲ་པོ་ཅིག་དང་། ཨ་ནི་ད་ཅིག་ བཀའ་བརྒྱུད་ཀྱི་ད་བཀའ་བརྒྱུད་གོང་མ་རྣམས་ལ་ཡང་ཅིག་ཞབས་འདེགས་ཟེར་ན་འདྲ་འདུག་ཅིག་སྲི་ཞུ་ཟེར་ན་འདྲ་འདུག་ད་དེ་འདྲ་ཅིག་ཡིན་བསམ་པ་རོགས་ཅིག་ང་རང་གི་མོས་པ་རོགས་དེ་འདྲ་བྱས་བྱས་དེ་ནས་ཞུ་ཡག་འདུག་ཟེར་ཡིན། ཁྱེད་རང་ཚོའི་ངོས་ནས་ཡང་དེ་དེ་བཞིན་དུ་ད་གང་ལྟར་ཅིག་འདི་སྤྱི་བཏང་གི་དམ་པའི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་རོགས་ཅིག་ཆོས་འཆད་ཉན་ག་འདྲ་ཅིག་བྱས་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་ཅིག་སོ་སོའི་གི་དེ་ཆུད་ཟོས་སུ་མ་འགྲོ་བ་ཅིག་ད་ད་རེས་ང་ཚོ་རྙེད་པར་དཀའ་བའི་གི་མི་ལུས་ཅིག་ཆོས་ཉམས་ལེན་བྱེད་ཡག་གི་མཐུན་རྐྱེན་ཚང་འགལ་རྐྱེན་བྲལ་བའི་གི་མི་ལུས་བཟང་པོ་འདི་འདྲ་ཅིག་ཐོབ། མི་ལུས་ཐོབ་པ་ཙམ་དུ་མ་ཟད་པའི་གི་བླ་མ་དམ་པ་དགེ་བའི་བཤེས་གཉེན་གྱི་སྐུ་མདུན་ནས་དམ་པའི་ཆོས་ཅིག་འཆད་ཉན་བྱ་གོ་སྐབས་ཡོད་པ་འདི་ཤིན་ཏུ་ནས་སྐལ་པ་བཟང་པོ་ཡིན་པ་ཅིག་ཧ་གོ་དོན་རྟོགས་རོགས་ཅིག་ཡོད་པ་བྱས། ཧ་གོ་དོན་རྟོགས་ཡོད་པའི་ཐོག་ནས་ཅིག་ཆོས་འཆད་ཉན་བྱ་དེ་ཅིག་སོ་སོའི་གི་སེམས་རྒྱུད་ལ་ཡང་ཅིག་ཕན་ཐོགས་ཀྱི་རེད་བསམ་པ་ཅིག་དང་། ད་དེའི་དངོས་གནས་དྲང་གནས་ཅིག་སོ་སོའི་གི་ཉིན་རེའི་གི་མི་ཚེའི་ནང་ལོགས་ལ་ཡག་པའི་ལག་ལེན་བསྟར་བྱས་ཅི་ཐུབ་གང་ཐུབ་ཀྱི་སྒོ་ནས་བདག་རྒྱུད་སྨིན་པ་བྱེད་ཡག་ཅིག་དང་གཞན་རྒྱུད་གྲོལ་བ་བྱེད་ཡག་ཅིག་བྱེད་ཀྱི་ཡིན་བསམ་པ་དེ་འདྲ་ཅིག་གི་བསམ་པས་ཀུན་ནས་བསླངས་ནས་ཆོས་ཉན་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་གཞན་མ་གཏོགས་པའི་ད་ཅིག་ཆོས་ཉན་ཟེར་ཡག་དེ་ད་ག་ཅིག་མི་གཅིག་གིས་སྐད་ཆ་བཤད་པ་ལ་ཡང་ཅིག་ཁོས་ག་རེ་བཤད་ཀྱི་འདུག་བསམ་ནས་ཨམ་ཅོག་ཀྲོང་ཀྲོང་བྱས་བསྡད་པའི་བཟོ་འདྲ་ཅིག་དེ་འདྲས་བྱས་པ་ཡིན་ན་ཨ་ནི་ཅིག་ཆོས་འཆད་ཉན་བྱས་པའི་གི་ཕན་ཡོན་ཡོང་གི་མ་རེད། ཕན་ཡོན་མ་ཡོང་བའི་སྟེང་དུ་ད་དུང་ཅིག་ཆོས་བཤད་མཁན་ལ་ཡང་ཅིག་ཁྱད་གསོད་བྱས་པ་དང་། ད་ག་ནང་བཞིན་གྱི་དམ་པའི་ཆོས་ལ་ཡང་ད་ཅིག་བརྙས་པ་བྱེད་པའི་གི་ཉེས་པ་ཡོང་སྲིད་མདོག་ཁ་པོ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ངེས་པར་དུ་ཅིག་སོ་སོའི་ངོས་ནས་བསམ་སྦྱོར་གང་དག་དག་རེད་པ་ཅིག་དེ་འདྲ་ཅིག་གིས་ཀུན་ནས་བསླང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ད་དེ་ནས་ད་ན་ནིང་གི་ཆོས་མཚམས་འདི་ཕལ་ཆེར་ལེའུ་10་པ་དེ་གྲུབ་པ་བྱས། ད་ལེའུ་11་པ་དེ་ལ་ཡ་ཕལ་ཆེར་ཐུག་ཏུ་ཡོད་པ་ཡོད། དེ་ནས་ཡིན་དུས་ཙང་ད་ལེའུ་11་པ་ནས་མར་ད་རོབ་ཙམ་ཞུ་གི་ཡིན། ད་ལེའུ་11་པ་དེ་མཐའ་རྒྱན་གྱི་ལེའུ་11་པ་དེ་ག་རེ་རེད་ཞུས་པ་ཡིན་ན། ཕ་རོལ་ཏུ་ཕྱིན་པ་དྲུག་གི་རྣམ་གཞག་བསྟན་པ་ཟེར་དེ་རེད། བྱས་ཙང་ད་དང་པོ་མགོ་ནས་མར་ཏོག་ཙམ་ཞིག་འདོན་གྱི་ཡིན། འཇུག་པ་བྱང་ཆུབ་ཏུ་སེམས་བསྐྱེད་པའི་བསླབ་བྱ་ནི་རྣམ་པ་གསུམ་ཡིན་ཏེ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། ལྷག་པ་སེམས་ཀྱི་བསླབ་པ་དང་། ལྷག་པ་ཤེས་རབ་ཀྱི་བསླབ་པའོ། དེ་ལྟར་ཡང་བྱང་ཆུབ་ལམ་སྒྲོན་ལས། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་གནས་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་བསླབས་ནས། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར། ཞེས་གསུངས་སོ། ད་འདི་གཞུང་ཚིག་འདི་རེད། ད་གཞུང་ཚིག་འདི་ལ་སྤྱི་བཏང་གི་ལེའུ་འདི་ལ་ཡ། ད་གཞུང་ཚིག་མང་པོ་ཞེ་དྲག་ཡོད་མ་རེད། ད་ནང་བཞིན་གྱི་འདིའི་ནང་གི་ད་ག་རེ་ཞུ་རེད། འདིའི་ནང་ལོགས་ལ་ཡ། ལུང་། ད་མདོ་དང་བསྟན་བཅོས་ཀྱི་ལུང་ཕལ་ཆེར་དགུ་ཙམ་དྲངས་ཡོད། དགུ་ཙམ་ཅིག་དྲངས་ཡོད་རེད། ད་འདི་ལུང་དང་པོ་དེ་འོ་ད་ལྟ་བྱང་ཆུབ་ལམ་སྒྲོན་གྱི་ལུང་དྲངས་གནང་བཞག་པ་དེ་རེད། ད་འདི་བྱང་ཆུབ་ལམ་སྒྲོན་གྱི་ལུང་དྲངས་གནང་ནས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ན། འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་པའི་བསླབ་བྱ་དེ་གསུངས་ཡོད་རེད། ད་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་པའི་བསླབ་བྱ་དེ་ལ་ཡང་བྱང་ཆུབ་ལམ་སྒྲོན་གྱི་ལུང་དྲངས་ནས། དེ་ནས་ག་རེ་རེད། དོན་དག་རུ་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་པ་ན། སྤྱི་བཏང་གི་ལམ་སྒྲོན་གྱི་ལུང་དེ་ལ་ཡང་འཆད་སྟངས་མི་འདྲ་བ། འཆད་ལུགས་མི་འདྲ་བ་གཉིས་ཙམ་ཅིག་ཡོང་གི་ཡོད་ས་རེད། ག་རེ་ཞུས་པ་ཡིན་ན། ཚུལ་ཁྲིམས་བསླབ་པ་གསུམ་ཟེར་ཡ་དེ་ཚུལ་ཁྲིམས་དེ་ བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་རྣམ་པ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ལ་ཡང་འགྲེལ་བཤད་རྒྱག་སྟངས་གཅིག། དེ་ནས་འཆད་ལུགས་གཉིས་པ་དེ་ལ་ཡང་ཚུལ་ཁྲིམས་བསླབ་པ་གསུམ་ཟེར་ཡག་གི་བསླབ་པ་གསུམ་དེ་ལྷག་པའི་བསླབ་པ་གསུམ་ལ་ཡང་ཕར་འགྲེལ་བཤད་རྒྱག་ཡག་གཅིག་གཉིས་ཡོང་ནས་ཡོད་ས་རེད། དེ་ནས་དུས་སྐབས་འདི་ལ་ཡང་ཨ་ནི་ཆོས་རྒྱལ་དྭགས་པོ་ལྷ་རྗེ་གིས་ལྷག་པའི་བསླབ་པ་གསུམ་བསྟན་པར་འདོད་ནས། དེ་ནས་བྱང་ཆུབ་ལམ་སྒྲོན་གྱི་གཞུང་དེ་དྲངས་གནང་བ་ཡིན་པ་ཡིན་དུས་ས་ནས་སྐབས་འདི་ལ་འཆད་ལུགས་གཉིས་པ་དེ་གཙོ་བོ་བྱེད་དགོས་ཡ་རུ་ཆགས་བསྡད་འདུག། ད་དེ་ཡང་ད་གོང་དུ་བྱང་ཆུབ་སེམས་དཔའི་གི་ཅིག་ག་རེ་ཞུ་དགོས་རེད། ད་སེམས་བསྐྱེད་ཚུལ་དང་སྡོམ་པ་ལེན་ཚུལ་དང་ད་དེ་མང་པོ་ཅིག་གསུངས་ཚར་རེད། ད་དེ་ནས་ཡིན་དུས་ས་ནས་བྱང་ཆུབ་སེམས་དཔའི་གི་བསླབ་བྱ་དང་མང་པོ་གསུངས་ཚར་ཡིན་དུས་བྱང་ཆུབ་སེམས་དཔའི་གི་ད་སྡོམ་པ་སྲུང་བ་ཁས་བླངས་པའི་རྗེས་སུ་བསླབ་བྱ་ལ་སློབ་དགོས་རེད་གསུངས་རེད། བསླབ་བྱ་ལ་སློབ་དགོས་པའི་གི་འབྲེལ་ལམ་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་བྱང་ཆུབ་ལམ་སྒྲོན་ནང་ལོགས་ལ་ཡང་། རང་གི་ལུས་དང་ངག་གི་ལས་ཐམས་ཅད་དུ་ནི་དག་པར་བྱ་གསུངས་པ་ནང་བཞིན་གྱི། ད་གང་ལྟར་ཅིག་བསླབ་བྱ་ཕར་ཅིག་ཉེས་པར་སྤྱོད་པ་སྡོམ་ཡག་དང་ལེགས་པར་སྤེལ་ཡག་གི་བསླབ་བྱའམ། ད་གང་ལྟར་དེའི་གི་ག་རེ་རེད། སྤང་བླང་ལ་ཡང་འཇུག་དགོས་རེད་གསུངས། ད་བསླབ་པར་བྱ་བ་ད་འོ་ན་ཅིག་བསླབ་དགོས་ཡོད་པ་ཡིན་མིན་ན། སྤང་བླང་བྱེད་དགོས་ཡོད་པ་ཡིན་མིན་ན། སྤང་བླང་བྱེད་སའི་གཞིའམ་བསླབ་པར་བྱ་བའི་གི་གཞི་ལ་རུ་དེ་ག་རེ་ཞུས་པ་ཡིན་མིན་ན། བྱང་ཆུབ་ལམ་སྒྲོན་གྱི་ལུང་འདི་དྲངས་གནང་ནས་ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་བསླབས་ནས་ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར་ཞེས་གསུངས་པའི་གི་གསུངས་པ་ལྟར་དུ་ཨ་ནི་བསླབ་པ་གསུམ་ལ་ཡང་བསླབ་དགོས་རེད་གསུངས། ད་བསླབ་པ་གསུམ། ད་སྐབས་འདི་ལ་ཡ། བསླབ་པ་གསུམ་ལ་བསླབ་དགོས་རེད་གསུང་ཡག་གི་རྒྱུ་མཚན་དེ། སྤྱིར་བཏང་གི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱི་མི་བསླབ་པའི་ཆོས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་རྒྱལ་སྲས་རྣམས་ཀྱིས་མི་བསླབ་པ་དེ་ནི་གང་ཡང་ཡོད་མ་ཡིན་ཞེས་ད་གསུང་ཡག་དང་། ཨ་ནི་ད་ག་ནང་བཞིན་གྱི། ནམ་རྒྱུན་ང་ཚོས་ཡོངས་གྲགས་ལུང་དྲངས་བསྡད་ཡག་རྗེ་བཙུན་བྱམས་པ་མགོན་པོས་ཀྱིས་རིག་པའི་གནས་ལྔ་དག་ལ་བརྩོན་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར། དེ་བས་གཞན་དག་ཚར་བཅད་རྗེས་སུ་གཟུང་བྱ་དང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ་ཟེར་དང་། ད་ག་ནང་བཞིན་གྱི་འཇམ་མགོན་ས་པཎ་གྱིས། རང་བློ་ཤེས་བྱའི་གནས་ལ་མ་སྦྱངས་ན། ཐམས་ཅད་མཁྱེན་པ་ནམ་མཁའི་མཐའ་དང་རིང་། དེ་ལྟར་དགོངས་ནས་རྒྱལ་དང་རྒྱལ་སྲས་ཀྱིས། ཤེས་བྱའི་གནས་ཀུན་སྦྱང་ཞེས་ལེགས་པར་གསུངས། བྱས་ནས། ད་གང་ལྟར་ཡང་། རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཅིག་མ་བསླབས་པ་ཅིག་སྦྱང་བརྩོན་ཅིག་ཁོ་རང་ཚོས་ཀྱི་ཅིག་ག་རེ་སློབ་སྦྱོང་མི་བྱེད་ཡག་གི་ཅིག་རིག་པའི་གནས་འམ་ཤེས་བྱ་གང་ཡང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གཙོ་བོ་ཅིག་ག་པར་ཐུག་བསྡད་འདུག་ཟེར་ལབ་ཡིན་ན། ད་གཙོ་བོ་དེ་བྱང་ཆུབ་སེམས་དཔའ་དེ་ཚོའི་གི་ད་ལས་ཀ་ཟེར་ན་འདྲ་འདུག་ཕྱག་ལས་གནང་ཡག་གཙོ་བོ་དེ་ག་རེ། ཕྱག་ལས་གནང་ཡག་གཙོ་བོ་དེ་གཞན་དོན་སྒྲུབ་ཡག་འདུག་པ། སེམས་ཅན་གཞན་གྱི་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་ཡག་འདུག་པ། ད་སེམས་ཅན་གཞན་གྱི་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པར་བྱེད་པ་ལ་ཡ། ཨ་ནི་སོ་སོ་ལ་ཡ་ད་གང་ལྟར་ཅིག་དེ་དོན་དེ་སྒྲུབ་ཐུབ་ཡག་གི་ནུས་པའམ་ཤེས་བྱ་མང་པོ་ཞིག་དགོས་པ་མ་གཏོགས་པས། དེ་ནས་སོ་སོ་ལ་ཡང་དེ་སྒྲུབ་ཐུབ་ཡག་གི་ནུས་པ་དེ་ཤེས་བྱ་ཆུང་ཆུང་གཅིག་གིས་སེམས་ཅན་མང་པོའི་དོན་སྒྲུབ་ཐུབ་ཀྱི་མ་རེད་བ། ད་ག་རེ་ཟེར་སེམས་ཅན་ཟེར་གྲངས་མང་པོ། ད་ག་ནང་བཞིན་སེམས་ཅན་སོ་སོ་སོའི་གི་གནས་སྟངས། ད་ག་ནང་བཞིན་གྱི་ཅིག་ག་རེ་རེད། སོ་སོའི་གི་སེམས་ཅན་སོ་སོ་སོ་ཅིག་དགའ་མོས་བྱེད་ཡག་ད་གི་དགའ་མོས་བྱེད་ཡག་དེ་ཚང་མ་ལོ་མ་འདྲ་མི་འདྲ་ཡོད་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་དག་དང་མཐུན་པའི་གི་ཨ་ནི་ཅིག་བྱང་ཆུབ་སེམས་དཔའི་གི་མཛད་པ་དང་འཕྲིན་ལས་ཡིན་ན་ཡང་དེ་དང་མཐུན་པ་ཅིག་བསྟན་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ད་ཅིག་ཉན་ཐོས་ལ་དང་རང་རྒྱལ་ལ་སོགས་པ་གཞན་དང་མི་འདྲ་བ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཤེས་བྱའི་གནས་མཐའ་ཡས་པ་ཅིག་ལ་ཡང་སློབ་སྦྱོང་བྱེད་དགོས་རེད་གསུངས། དེ་རིང་ཡིན་དུས་ཙང་ད་ཅིག་ནམ་རྒྱུན་ཅིག་རིག་པའི་གནས་ལྔ་ལ་སོགས་པའི་གི་ རིག་པའི་གནས་ལྔ་ལ་སོགས་པ་ལ་སློབ་སྦྱོང་བྱེད་ཡག་ཨ་ནི་ཅིག་རིག་གནས་18་ལ་སོགས་པ་ལ་སློབ་སྦྱོང་བྱེད་ཡག་ལ་སོགས་པ་ད་དེ་འདྲ་ཡང་གསུང་གི་ཡོད་རེད། ད་ནང་བཞིན་ཕར་ཕྱིན་ནས་གསུངས་པའི་གི་ཅིག་རྣམ་རྫོགས་སྦྱོར་བ་103་དང་ཐབས་མཁས་པའི་སྦྱོར་བ་13་དང་སྐད་ཅིག་མའི་སྦྱོར་བ་བཞི་དང་། ད་ནང་བཞིན་སྦྱིན་པ་ལ་སོགས་པ་རེ་རེ་ལ་ཡང་བས་ཅིག་རྣམ་པ་དཔག་ཏུ་མེད་པ། ད་ནང་བཞིན་གཟུངས་དང་སྤོབས་པ་དང་ཏིང་ངེ་འཛིན་དང་སྤྱན་དང་མངོན་ཤེས་ལ་སོགས་པ་ད་མདོར་ན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ད་བྱང་ཆུབ་སེམས་དཔའི་གི་བསླབ་པར་བྱ་བའམ་ཁོ་རང་སློབ་སྦྱོང་བྱེད་ཡག་དེ་མང་པོ་ཞེ་པོ་ཅིག་ཡོད་པ་ཡིན། ད་དེའི་ནང་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ད་དེ་ཡང་བསླབ་པ་གསུམ་མ་གཏོགས་མ་གསུངས་པའི་རྒྱུ་མཚན་ག་རེ། བསླབ་པ་གསུམ་ལ་སློབ་དགོས་ཟེར་ཡག་མ་གཏོགས་པས་ད་ཐམས་ཅད་ལ་བསླབ་དགོས་རེད་མ་གསུངས་མི་འདུག་ག། དེའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། སྤྱིར་བཏང་གི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་པར་བྱ་བའམ་སློབ་སྦྱོང་བྱེད་ཡག་གི་ཤེས་བྱ་དེ་རེ་རེ་བཞིན་དུ་བཤད་པ་ཡིན་ན་མང་དྲགས་ནས་མཐའ་ཡས་པ་ཅིག་ཡོད་པ་ཡིན་དུས་ད་མང་དྲགས་ནས་མགོ་རྙོག་པོ་ཆགས་འགྲོ་རེད། དཔེར་ན་ང་རང་ཚོ་ལས་དང་པོ་པ་རུ་ཅིག་ང་རང་ཚོ་ཅིག་དངོས་གནས་ཅིག་སོ་སོའི་གི་བྱང་ཆུབ་ཏུ་སེམས་བསྐྱེད་ནས་ད་ཅིག་བྱང་ཆུབ་སེམས་དཔའ་ཅིག་ཅིག་ཆགས་ཐུབ་རུ་བལྟས་ནས་ང་ཚོ་ད་ལྟ་དེ་མགོ་རུ་བཙུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་འདྲ་བོའི་གི་མི་ད་གར་ཤོག་ཅིག་མི་གསར་པ་ཅིག་ལ་ཡ་ཨ་ནི་དང་པོ་ནས་པའི་གར་ཤོག་ད་དཔེར་ན་ཤེར་ཕྱིན་གྱི་རྣམ་རྫོགས་སྦྱོར་བ་103་ཅིག་བཤད་བཞག་ན་ཁོ་མགོ་སྐོར་ར་ཚོས་རོགས་བྱེད་ཀྱི་མ་རེད་བ། རྣམ་རྫོགས་སྦྱོར་བ་103་ག་རེ་ཡིན་མགོ་སྐོར་ར་ཚོས་རོགས་བྱེད་ཀྱི་མ་རེད་བ། ཁོ་དེ་ལ་ཡ་ཁོ་སློབ་སྦྱོང་རུ་ཅིག་ག་ལ་གང་འཚམ་བྱས་ནས་ཨ་ནི་ཅིག་ཟླ་བ་ཟླ་གྲངས་པའི་ལོ་ལོ་གྲངས་བར་དེ་སློབ་སྦྱོང་བྱས་ནས་མགོ་ཚོས་དགོས་རུ་མ་གཏོགས་པའི་ལམ་སང་མགོ་ཚོས་རོགས་བྱེད་ཀྱི་མ་རེད་བ། དེ་ཙམ་དུ་མ་ཟད་པའི་ད་ག་ད་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སློབ་སྦྱོང་མི་བྱེད་ཡ་རྩ་ནས་ཡོད་མ་རེད་གསུངས་པ་ཡིན་དུས་ཙང་ནས་ད་ག་ད་སྐོར་དེ་སློབ་སྦྱོང་བྱེད་ཡག་གི་ཤེས་བྱ་ལ་ཡང་མཐའ་ཡས་པ་ཅིག་བགྲང་ཡས་པ་ཅིག་ཡོད་པ་ཡིན་དུས་ཙང་རེ་རེ་བཞིན་དུ་བཤད་ནས་བཤད་ཚོད་ཐིག་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ག་རེ་བྱེད་དགོས་རེད་ཟེར་ལབ་ན། དེ་སྡོམ་ཚིག་གམ་ཆིངས་རྒྱབ་ཡག་དེ་གལ་ཆེན་པོ་རེད། ད་སྡོམ་ཚིག་བརྒྱབ་ནས། རེ་རེ་བཞིན་དུ་བཤད་མ་དགོས་པ་བྱས་དེ་སྡོམ་ཚིག་བརྒྱབ་ཆིངས་བརྒྱབ་ནས་བཤད་པ་ཡིན་ན་ཨ་ནི་སོ་སོའི་སེམས་ལ་འཛིན་བདེ་པོ་དང་བློ་ལ་འཆར་བདེ་པོ་ཡོང་གི་རེད། ད་འོ་ན་སྡོམ་ཚིག་ག་འདྲས་རྒྱག་དགོས་རེད། ད་སྡོམ་ཚིག་རྒྱག་སྟངས་མང་པོ་ཡོད་རེད་བ། སྡོམ་ཚིག་དེ་ཆིངས་རྒྱག་སྟངས་མང་པོ་ཡོད་རེད། དཔེར་ན། ཅིག་གཟུགས་སྐུའི་ལག་རྗེས་འཇོག་བྱེད་ཀྱི་སྒོ་ནས་བསོད་ནམས་ཀྱི་ཚོགས། ཆོས་སྐུའི་ལག་རྗེས་འཇོག་བྱེད་ཀྱི་སྒོ་ནས་ཡེ་ཤེས་ཀྱི་ཚོགས་ཟེར་བ་དེ་འདྲས་ཀྱི་ལག་རྗེས་འཇོག་བྱེད་ཀྱི་སྒོ་ནས་ཅིག་ཚོགས་གཉིས་ཀྱི་དབྱེ་བ་ཕྱེ་ཡག་དང་། ད་ག་ནང་བཞིན་གྱི་ཟབ་པ་དང་རྒྱ་ཆེ་བའི་སྒོ་ནས་བདེན་པ་གཉིས་ཀྱི་རྣམ་གཞག་ཕྱེ་ཡག་དང་། ད་ག་ནང་བཞིན་གྱི་སྤང་བླང་གི་སྒོ་ནས་ཚུལ་ཁྲིམས་རྣམ་པ་གསུམ་གྱི་སྡོམ་ཚིག་རྒྱག་ཡག་དང་། ད་ག་ནང་བཞིན་ཉོན་མོངས་སྤོང་བའི་སྒོ་ནས་བསླབ་པ་གསུམ་གྱི་སྡོམ་ཚིག་རྒྱག་ཡག་དང་། ད་ག་ནང་བཞིན་གྱི་དུས་ཀྱི་སྒོ་ནས་མཉམ་གཞག་དང་རྗེས་ཐོབ་ཀྱི་སྡོམ་ཚིག་རྒྱག་ཡག་དང་། ད་ག་ནང་བཞིན་ཉམས་ལེན་གྱི་སྒོ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྡོམ་ཚིག་རྒྱག་ཡག་དང་། ཨ་ནི་ཅིག་མཆོག་དང་དམན་པའི་སྒོ་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གཉིས་སུ་དབྱེ་ནས་གང་ལྟར་སྡོམ་ཚིག་རྒྱག་སྟངས་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁོ་སྡོམ་ཚིག་རྒྱབ་པ་ཡིན་ན་རྒྱབ་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་འདྲ་མི་འདྲ། གནས་སྟངས་འདྲ་མི་འདྲ་ལ་བརྟེན་བྱས་ནས་ཁོ་ལ་སྡོམ་ཚིག་རྒྱག་སྟངས་མི་འདྲ་མང་པོ་ཡོད་རེད། ཡིན་ན་ཡང་ད་སྡོམ་ཚིག་རྒྱག་སྟངས་ཁོ་རང་ལ་མང་དྲགས་ནས་ཡང་དེ་ཚང་མ་བཤད་དགོས་བྱུང་ན་ཡང་མགོ་རྙོག་པོ་ཞེ་པོ་ཆགས་འགྲོ་འདུག་བ། བྱས་ཙང་ད་སྡོམ་ཚིག་རྒྱག་སྟངས་མང་པོ་ཞིག་ཡོད་པའི་ནང་ནས་ད་སྡོམ་ཚིག་རྒྱག་སྟངས་གཙོ་བོའམ་གལ་ཆེ་ཤོས་ཅིག་ང་ཚོས་བདམས་བྱས་བཤད་པ་ཡིན་ན་ད་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དེ་ཕ་རོལ་ཏུ་ཕྱིན་པ་དྲུག་དེ་རེད། ཕ་རོལ་ཏུ་ཕྱིན་པ་དྲུག་དེ་གཙོ་བོ་ཉམས་ལེན་གྱི་སྒོ་ནས་སྡོམ་ཚིག་རྒྱག་ཡོད་རེད། ཉམས་ལེན་བྱེད་སྟངས་ལག་ལེན་བསྟར་ལུགས་ཀྱི་ཆ་ནས་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་དབྱེ་བ་ཡིན་པ་ཡིན་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའི་གི་བསླབ་བྱ་ཐམས་ཅད་ཕ་རོལ་ཏུ་ཕྱིན་པ་དྲུག་ནང་ལ་མ་འདུས་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཅིག་རང་རྗེས་སུ་འཛིན་པ་དང་གཞན་རྗེས་སུ་འཛིན་པ་དང་ད་ག་ནང་བཞིན་རྫོགས་པའི་བྱང་ཆུབ་ཀྱི་རྒྱུ་ཚོགས་གཉིས་ཡོངས་སུ་རྫོགས་བྱེད་ཀྱི་ལམ་ཐམས་ཅད་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ནང་ལ་ཡང་མ་འདུས་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་སྡོམ་རྒྱག་སྟེ། སྡོམ་རྒྱག་ལུགས་གཞན་དག་ལས་ཁྱད་པར་དུ་འཕགས་པ་ཡིན་པ་རེད་གསུངས། ད་དེ་འདྲ་བའི་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཡང་ཕར་ཅིག་སྡོམ་ཚིག་རུ་བརྒྱབ་བྱས། མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་བསླབ་པ་གསུམ་གྱི་ནང་ལ་འདུ་གི་རེད། བྱས་ཙང་དེ་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཡང་བསླབ་པ་གསུམ་གྱི་ནང་ལ་བསྡུས་ནས་བཤད་པ་ཡིན་ན། ཨ་ནི་དེ་ག་རེ་རེད། ཡང་དགོས་པ་ཁྱད་པར་ཅན་ཡོད་རེད་གསུངས། ད་སྤྱིར་བཏང་སྐབས་འདིར་སྡོམ་ཚིག་རྒྱག་ས་རེད། ནམ་རྒྱུན་ནི་ད་གལ་ཆེན་པོ་རུ་ཅིག་ཆགས་བསྡད་ཡོད་ས་རེད། ག་རེ་ཟེར་ན་ང་ཚོས་ནམ་རྒྱུན་དཔེར་ན་སྤྱིར་བཏང་ཆ་བཞག་པ་ཡིན་ན། མི་ནམ་རྒྱུན་ཅིག་ག་རེ་ཞུ་རེད། མི་མཁས་པ་ཅིག་ཉམས་མྱོང་ཅན་དེ་ཚོའི་གི་སྐད་ཆ་ཚིག་ཁ་ཤས་ཅིག་གིས་ད་ག་ད་པའི་ག་རེ་ཞུ་རེད། ཚང་མ་ལོ་ཅིག་སྡོམ་ཚིག་རུ་བརྒྱབ་བྱས། ཨ་ནི་སྐད་ཆ་ཚིག་ཁ་ཤས་ཅིག་གིས་དོན་གོ་བ་མང་པོ་ཞེ་པོ་ཅིག་སྟེར་ཐུབ་འདུག་བ། ད་ཡོན་ཏན་ཞེ་དྲག་མེད་པ་ཅིག་ཉམས་མྱོང་ཞེ་དྲག་མེད་དེ་གའི་མི་ཅིག་གིས་ད་ཆུ་ཚོད་ཆུ་ཚོད་སྐད་ཆ་བཤད་བསྡད་ན་ཡང་ང་ཚོ་དམིགས་བསལ་གྱི་གོ་བ་ལོན་ཡག་འདྲ་པོ་ཅིག་དང་དམིགས་བསལ་བློ་སྐྱེད་སྟེར་ཡག་འདྲ་པོ་ཅིག་གང་ཡོང་གི་མི་འདུག་ག། བྱས་ཙང་ད་ག་ནང་བཞིན་གྱི་སངས་རྒྱས་ཟེར་ཡག་དེ་ད་མཁས་པ་ཆེན་པོ་ཞེ་པོ་ཅིག་ལ་ང་ཚོ་ངོས་འཛིན་བྱེད་དགོས་རེད་པ། ཤེས་རབ་ཆེ་ཤོས་མཁས་པ་ཆེ་ཤོས་དེ་ད་སངས་རྒྱས་ཆགས་བསྡད། ད་སངས་རྒྱས་ཀྱིས་ད་གང་ལྟར་སྡོམ་ཚིག་སྐྱོན། དཔེར་ན་ཅིག་བདེན་པ་བཞི་ལ་སོགས་པ་དེ་འདྲས་ཀྱི་སྡོམ་ཚིག་སྐྱོན་ནས། གང་ལྟར་ག་རེ་ཞུ་རེད། ད་ཅིག་ང་རང་ཚོས་ཐར་པ་དོན་དུ་གཉེར་མཁན་གྱི་གང་ཟག་ཅིག་གིས་སྤང་བླང་བྱེད་ཡག་གི་གཞིའམ་སྤང་བླང་བྱེད་ཡག་དེ་ཨ་ནི་བདེན་པ་བཞི་ནང་ལ་མ་འདུས་པ་ཡོད་མ་རེད། དེ་འདྲས་བྱས་བྱས་ད་གང་ལྟར་སྡོམ་ཚིག་འདུག་སེ་སྐྱོན་གནང་བ། འོ་ད་དེ་ག་ནང་བཞིན་བྱས་བྱས་སྐབས་འདི་ལ་ཡ། སྤྱིར་བཏང་གི་བྱང་ཆུབ་སེམས་དཔའི་གི་བསླབ་པར་བྱ་བའམ་སློབ་སྦྱོང་བྱེད་ཡག་གི་ཤེས་བྱ་ཡོན་ཏན་མང་པོ་ཞིག་ཡོད་པའི་ནང་ནས་ད་དེ་ཚོ་ཚང་མ་ལ་ཚུར་བསྡུ་གསོག་བརྒྱབ་བཞག་ན། ད་ག་རེའི་ནང་ལ་འདུ་གི་རེད་ཟེར་ན། དེ་ཚོ་ཚང་མ་ལ་བསྡུས་བཞག་ན་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ནང་ལ་མ་འདུས་པ་ཡོད་མ་རེད། ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཡང་ཕར་བསྡུས་ན་ཨ་ནི་བསླབ་པ་གསུམ་གྱི་ནང་ལ་མ་འདུས་པ་ཡོད་མ་རེད། ད་འོ་ན་བསླབ་པ་གསུམ་གྱི་ནང་ལ་ཡང་ཕར་བསྡུས་བྱས་ནས་ཕ་རོལ་ཏུ་ཕྱིན་པ་དྲུག་དེ་བསླབ་པ་གསུམ་གྱི་ནང་ལ་བསྡུས་ནས་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བསླབ་པ་གསུམ་གྱི་ནང་ལ་བསྡུས་ནས་བཤད་པ་ཡིན་ན། བསྟན་པ་སྤྱི་ཡི་གོ་བ་རྒྱ་ཆེ་བ་དང་། ད་ག་ནང་བཞིན་ཐེག་པ་ཆེན་པོའི་ཁྱད་ཆོས་འབུར་དུ་ཐོན་པ་བཤད་རྒྱུ་ཡོད་པ་ཡིན་ཙང་ཁྱད་པར་འཕགས་པ་རེད། བསྟན་པ་སྤྱི་ཡི་གོ་བ་རྒྱ་ཆེ་བ། རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་གི་བསླབ་པ་གསུམ་འདི་ནང་པ་སྤྱི་ལ་གྲགས་ཆེ་བ་ཅིག་རེད་པ། ང་ཐེག་པ་ཆེན་པོ་ཙམ་དུ་མ་ཟད་པའི་ཐེག་པ་ཆེ་ཆུང་གི་ད་ནང་པ་ཐམས་ཅད་ལ་གྲགས་ཆེ་བ་ཅིག་ཡིན་དུས་ཙང་ནས། དེ་བསླབ་པ་གསུམ་དེ་ཡག་པོ་ཅིག་མགོ་ཚོས་སོང་ན། བསླབ་པ་གསུམ་གྱི་རྣམ་གཞག་དེ་ཡག་པོ་ཤེས་སོང་ན། ཨ་ནི་ཅིག་ནང་པ་སྤྱི་ཡི་གི་བསྟན་པ་སྤྱི་ཡི་གོ་བ། ཐེག་པ་ཆེ་ཆུང་ཡོངས་ལ་ག་རེ་ཞུ། ཐེག་པ་ཆེ་ཆུང་གི་ནང་པ་སྤྱི་ལ་ཁྱབ་པའི་ད་གོ་བ་ཡག་པོ་བཟང་པོ་ཅིག་རྙེད་ཐུབ་ཀྱི་རེད། བྱེ་བྲག་ཏུ་སྐབས་འདི་ལ་བཤད་བསྡད་ཡག་གི་ལྷག་པའི་བསླབ་པ་གསུམ་ཟེར་ཡག་དེ་ནམ་སྤྱིར་ནང་པ་སངས་རྒྱས་པའི་གི་ཐེག་པ་ཐུན་མོང་གི་ལྷག་པའི་བསླབ་པ་གསུམ་དེ་ཙམ་མ་ཟད་པའི་གི་སྐབས་འདི་ལ་གསུངས་བསྡད་ཡག་གི་ལྷག་པའི་བསླབ་པ་གསུམ་ཟེར་ཡག་དེ་ཐེག་པ་ཆེན་པོའི་གི་ལྷག་པའི་བསླབ་པ་གསུམ་གསུང་གི་ཡོད་རེད། དེ་གསུང་གི་ཡོད་པ་ཡིན་དུས་ཙང་ཐེག་པ་ཆེན་པོའི་གི་ལྷག་པའི་བསླབ་པ་གསུམ་དེ་ཐེག་པ་དམན་པ་ལས་ཨ་ནི་རྒྱུ་མཚན་དུ་མའི་སྒོ་ནས་ཁྱད་པར་དུ་འཕགས་པ་ཡིན་པ་ཅིག་བཤད་ཡག་ཡོད། དེ་ནས་ཡིན་དུས་ད་དེ་བཤད་ཡག་ཡོད་པ་ཡིན་དུས་དེ་བསླབ་པ་གསུམ་གྱི་དེ་མ་བཤད་ན། དེ་ནས་ཁོ་རྒྱུ་མཚན་དུ་མའི་ཁྱད་པར་དུ་འཕགས་པ་དེ་བཤད་ཐབས་མེད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་བསླབ་པ་གསུམ་གྱི་སྒོ་ནས་བསྡུས་པ་བཤད་དགོས་ཡག་གི། བསླབ་པ་གསུམ་གྱི་ནང་དུ་བསྡུས་པ་བཤད་དགོས་ཡག་དེ་ཕ་རོལ་ཏུ་ཕྱིན་པ་དྲུག་བསླབ་པ་གསུམ་གྱི་ནང་དུ་བསྡུས་པ་བཤད་དགོས་རྒྱུ་མཚན་དེ་རེད། ད་འོ་ན་བསླབ་པ་གསུམ། ཕ་རོལ་ཏུ་ཕྱིན་པ་དྲུག་དེ་བསླབ་པ་གསུམ་གྱི་ཁོངས་སུ་བསྡུ་ལུགས་བསྡུ་སྟངས་བསྡུ་ལུགས་ག་འདྲས་རེད་ཤོད་ཤོག་ལབ་པ་ཡིན་མིན་ན། ད་དེ་མདོ་སྡེ་དགོངས་འགྲེལ་དང་ཨ་ནི་མདོ་སྡེ་རྒྱན་ནང་ལ་གསུངས་པ་ནང་བཞིན་གྱི་ད་གང་ལྟར་མདོ་སྡེ་རྒྱན་ནང་ལ་བསླབ་གསུམ་དབང་དུ་མཛད་ནས་ནས་སུ་འོ་དེ་ལ་མཐའ་རྒྱན་གཞུང་ཚིག་ནང་ལ་འབྱུང་གི་ཡོད་རེད། ད་དེ་གཙོ་བོ་དེ་ཕལ་ཆེར་མདོ་སྡེ་དགོངས་འགྲེལ་གྱི་འགྲེལ་བཤད་བཟོ་འདྲ་ཆགས་བསྡད་འདུག་མདོ་སྡེ་དགོངས་འགྲེལ་ནང་ལོགས་ལ་ཡང་དོན་དེ་དང་མཐུན་པ་གསུངས་འདུག་བ། བྱས་ཙང་ཕལ་ཆེར་མདོ་སྡེ་དགོངས་འགྲེལ་དེ་ཁུངས་མཛད་ནས་མདོ་སྡེ་རྒྱན་ནང་དེ་གསུངས་པ་ཡིན་པ་འདྲ། དེ་ནས་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས། ད་དེ་འོག་ལ་ཡང་རྗེས་ལ་ཡང་ཕལ་ཆེར་བཤད་ཆོག་འདུག་བསམ་དྲན་གྱི་འདུག་དེ་ནས་སྐབས་དེ་ལ་ཡང་ཞུ་མི་དགོས་བྱས། ད་མདོར་ན་ང་རང་ཚོ་བོད་ལ་ཡང་ད་ཡོངས་གྲགས་ཚང་མའི་གི་ཅིག་ག་རེ་ཞུ་ཐ་སྙད་རུ་ཅིག་ག་རེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་མིན་ན། ལྟ་སྒོམ་སྤྱོད་གསུམ་ཟེར་ཡག་ཅིག་ཐ་སྙད་ཅིག་བེད་སྤྱོད་བཏང་གི་ཡོད་རེད་པ། ད་ཡོངས་གྲགས་ཀྱི། བྱས་ཙང་ལྟ་སྒོམ་སྤྱོད་གསུམ་ཟེར་ཡག་དེ་དང་གཞུང་ཆེན་མོའི་ནང་ལོགས་ལ་ཡང་བསླབ་པ་གསུམ་བཤད་ཡག་དེ་ ཕལ་ཆེར་གཅིག་པ་གཅིག་པ་འདྲ་པོ་ཅིག་ད་ཕལ་ཆེར་ལུགས་འབྱུང་ལུགས་ལྡོག་གི་ཁྱད་པར་གྱི་བཟོ་འདྲ་ཅིག་ལུགས་འབྱུང་གི་སྒོ་ནས་བཤད་པ་ཡིན་ན་རྒྱུ་འབྲས་ཀྱི་རྣམ་གཞག་ལུགས་འབྱུང་གི་སྒོ་ནས་རྒྱུ་འབྲས་ཀྱི་འགྲོ་སྟངས་ཀྱི་རིམ་པའི་ཐོག་ནས་ལུགས་འབྱུང་གི་སྒོ་ནས་བཤད་པ་ཡིན་མིན་ན་བསླབ་པ་གསུམ་བྱས། ལུགས་ལྡོག་གི་སྒོ་ནས་བཤད་པ་ཡིན་མིན་ན་ཨ་ནི་ཅིག་ལྟ་སྒོམ་སྤྱོད་གསུམ་ཟེར་བ་ཅིག་དེ་འདྲས་ཀྱི་ཁྱད་པར་བཟོ་འདྲ་ཅིག་ད་མདོར་ན་ལྟ་སྒོམ་སྤྱོད་གསུམ་ཟེར་ཡ་དེ་མན་ངག་པའི་སྐད་དོད་རུ་བྱས། དེ་ནས་བསླབ་པ་གསུམ་ཟེར་ཡ་དེ་བསྟན་བཅོས་པའི་སྐད་དོད་རུ་རེད་ཟེར་ལབ་ཡིན་ན་མ་འགྲིག་པ་མེད་མི་འགྲོ། ད་མདོར་ན་ལྟ་སྒོམ་སྤྱོད་གསུམ་དང་བསླབ་པ་གསུམ་ཟེར་ཡ་དེ་གནད་འགག་གཅིག་པ་རུ་ཅིག་དོན་དག་གཅིག་པ་རུ་ཆགས་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་ད་དེ་རིང་ཡིན་དུས་ས་ནས། ད་འདི་ལ་ཡང་ནམ་རྒྱུན་ལྟ་བ་སྒོམ་པ་སྤྱོད་པ་གསུམ་བཤད་ཡོང་དུས་ཙང་ད་ཅིག་ང་ཚོའི་གྲུབ་མཐའ་སོ་སོ་བོད་ཀྱི་ད་ཅིག་གྲུབ་མཐའ་སོ་སོ་ཟེར་ན་འདྲ་འདུག་ཆོས་བརྒྱུད་སོ་སོ་སོ་ལ་ཡང་ཅིག་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་ཕྲན་བུ་མ་འདྲ་མ་འདྲ་བཤད་བསྡད་ཡ་ཡོད་རེད། དེ་ནས་ཡིན་དུས་ད་དེ་འདི་ཡང་རྒྱས་བཤད་ཞུ་མི་དགོས་པ་བྱས། ད་མདོར་ན་སྐབས་འདི་ལ་ཡང་གཙོ་བོ་འདི་དག་ག་ད་ལྟ་སྒོམ་སྤྱོད་གསུམ་དང་བསླབ་པ་གསུམ་ཟེར་ཡ་དེ་གནད་འགག་གཅིག་པ་འདྲ་པོ་ཅིག་དང་དོན་དག་གཅིག་པ་འདྲ་པོ་ཅིག་ལ་ཡང་ང་ཚོ་གོ་བ་ལེན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་བསམ་རེད་འདུག་ད་གང་ལྟར་ཡང་། བསླབ་པ་གསུམ་གྱི་ད་བསླབ་པ་གསུམ་བྱས་བྱས་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་བྱས། དེ་ནས་ད་ཏིང་ངེ་འཛིན་གྱི་བསླབ་པ་བྱས། དེ་ནས་ཤེས་རབ་ཀྱི་བསླབ་པ་ཞིག་ཡོང་དགོས་ཡ་རྒྱུ་མཚན་དེ་ད་རྒྱུ་འབྲས་ཀྱི་གོ་རིམ་ཡིན་གསུངས་པ་རེད། ད་དེ་ཡིན་པའི་ཚུལ་ཡང་བསླབ་པ་གསུམ་གྱི་མདོ་ཟེར་ཡ་ད་བཀའ་འགྱུར་ནང་ལོགས་ལ་ཡང་བསླབ་པ་གསུམ་གྱི་མདོ་ཟེར་ཡ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ལབ་ཡིན་ན། དགེ་སློང་དག་ཚུལ་ཁྲིམས་ལ་གོམས་པར་བྱས་ན་ཏིང་ངེ་འཛིན་ལ་ཡུན་རིང་དུ་གནས་པར་འགྱུར་རོ། ཏིང་ངེ་འཛིན་ལ་གོམས་པར་བྱས་ན་ཤེས་རབ་ཐོབ་པར་འགྱུར། ཤེས་རབ་ལ་གོམས་པར་བྱས་ན། འདི་ལྟ་སྟེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དག་ལས་སེམས་ཡང་དག་པར་ཁོ་ན་རྣམ་པར་གྲོལ་བར་འགྱུར་རོ་ཞེས་བྱས། ད་དེ་འདྲས་ཀྱི་གང་ལྟར་ལུང་ད་ལུང་ཅིག་ཡོད་རེད། དེ་ནས་ཡིན་དུས་ཙང་ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བསླབ་པ་གསུམ་དེ་ཨ་ནི་རྒྱུ་འབྲས་ཀྱི་བསླབ་པ་གསུམ་གྱི་རིམ་པ་དེ་ཨ་ནི་རྒྱུ་འབྲས་ཀྱི་གོ་རིམ་གྱི་ཐོག་ནས་མར་དུ་ག་རེ་ཞུ་རེད། རིམ་པས་བཞིན་དུ་བཞག་པ་ཡིན། དེ་ནས་ཡིན་དུས་ཙང་ནས་ང་ཚོ་མཛོད་ཀྱི་ནང་ལོགས་ལ་ཡང་མཐུ་གནས་ཚོད་ལ་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་རེད། དང་པོ་གཅིག་སོ་སོ་ལ་ཡང་གཞི་ཚུལ་ཁྲིམས་གཅིག་རྣམ་པར་དག་པ་རུ་ཡོད་པ་བྱས། འདིའི་ཐོག་ལ་ཡང་གཅིག་ཐོས་པ་དང་བསམ་པའི་སྒོ་ནས་ཨ་ནི་གཅིག་ཞི་གནས་དང་ལྷག་མཐོང་ལ་ཡང་ག་རེ་ཞུ་རེད། ཞི་གནས་དང་ལྷག་མཐོང་གི་ཟེར་ན་འདྲ་འདུག་དཔྱད་སྒོམ་དང་འཇོག་སྒོམ་དང་དཔྱད་སྒོམ་གཉིས་ལ་ཡང་ག་རེ་ཞུ་རེད། གཅིག་བརྩོན་པར་བྱེད་དགོས་རེད། དེ་ལ་ཡང་ང་ཚོས་སྦྱོང་བརྡར་བྱེད་དགོས་རེད་གསུང་བ་དེ་རེད། དེ་ནས་ཡིན་དུས་ཙང་ད་མདོར་ན་ཅིག་བསླབ་པ་གསུམ་ཟེར་ཡག་གི་ངོ་བོ་དེ། ད་དེ་མངོན་པ་མཛོད་ཀྱི་འགྲེལ་བཤད་ཉེ་བར་མཁོ་བ་ཟེར་བྱས་བྱས་ཨ་ནི་སློབ་དཔོན་ཞི་གནས་ལྷས་ཀྱིས་མཛད་བཞག་པ། དེའི་ནང་ལོགས་ལ་ཡང་མདོ་ལུང་ཅིག་དྲངས་ཡོད་རེད། དེའི་ནང་ལོགས་ལ་ད་བསླབ་གསུམ་གྱི་ངོས་འཛིན། བསླབ་གསུམ་གྱི་ངོ་བོ་ངོས་འཛིན་པའི་སྐབས་ལ་ཡང་། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་གང་ཞེ་ན། འདི་ནི་དགེ་སློང་ཚུལ་ཁྲིམས་དང་ལྡན་པར་གནས་ཤིང་སོ་སོར་ཐར་པས་བསྡམས་ན། ཆོ་ག་དང་སྤྱོད་ཡུལ་ཕུན་སུམ་ཚོགས་པ་ཁ་ན་མ་ཐོ་བ་ཕྲ་རབ་ལ་ཡང་འཇིགས་པར་ལྟ་ཞིང་། བསླབ་པ་ཡང་དག་པར་བླང་བ་ལ་སློབ་པར་བྱེད་པ་སྟེ། འདི་ནི་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཞེས་བྱའོ། ལྷག་པའི་སེམས་ཀྱི་བསླབ་པ་གང་ཞེ་ན། འདི་ནི་དགེ་སློང་འདོད་པས་དབེན་པ་ཞེས་བྱ་བ་ནས་བསམ་གཏན་བཞི་པ་བསྒྲུབས་ཏེ་ཉེ་བར་གནས་པ་ཞེས་བྱ་བའི་བར་དུ་སྟེ། འདི་ནི་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་ཞེས་བྱའོ། ལྷག་པའི་ཤེས་རབ་ཀྱི་བསླབ་པ་གང་ཞེ་ན། འདི་ནི་དགེ་སློང་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་ཤེས་ཤིང་སྡུག་བསྔལ་ཀུན་འབྱུང་བ་དང་སྡུག་བསྔལ་འགོག་པ་དང་། སྡུག་བསྔལ་འགོག་པར་འགྲོ་བའི་ལམ་འཕགས་པའི་བདེན་པའོ་ཞེས་ཡང་དག་པ་ཇི་ལྟ་བ་བཞིན་རབ་ཏུ་ཤེས་པ་སྟེ། འདི་ནི་ལྷག་པའི་ཤེས་རབ་ཀྱི་བསླབ་པའོ་ཞེས། ད་གང་ལྟར། དེའི་གི་ད་མདོ་ལུང་ཞིག་དྲངས་ཡོད་རེད། ད་དེ་ཕལ་ཆེར་ཐེག་པ་ཐུན་མོང་གི་འགྲོ་སྟངས་བཟོ་འདྲ་ཞིག་དེ་ཡིན་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་པ་ན། ད་ལྟ་དེ་རྒྱ་སྐད་ཀྱི་ནང་ལོགས་ལ་ཡང་ང་ཚོ་མདོ་སྡེ་ལུང་སྡེ་གི་སྐབས་ནས་བསླབ་གསུམ་གྱི་ངོ་བོ་བཤད་བཞག་པ་གཅིག་དང་། ད་ག་ནང་བཞིན་གྱི་ཤཱ་རིའི་བུས་ཀྱིས་མཛད་པའི་ཆོས་མངོན་པ་བསྡུས་པའི་རྣམ་གྲངས་ཅེས་ད་རྒྱ་སྐད་ནང་ལ་གཅིག་ཡོད་རེད། དེ་གཉིས་ཀའི་ནང་ལོགས་ལ་ཡང་བསླབ་གསུམ་གྱི་ངོ་བོ་ངོས་འཛིན་བཤད་པའི་སྐབས་ལ་ཡང་ཕལ་ཆེར་དེ་ལྟ་དེ་སློབ་དཔོན་ཞི་གནས་ལགས་ཀྱིས་ལུང་དྲངས་གནང་བཞག་པ་དེ་ལྟ་ཕལ་ཆེར་གཅིག་པ་རེད་ཤག་དེ་ནས་མི་ཡིན་དུས་ན་དེའི་རྒྱུ་མཚན་དེ་ལྟ་དེ་ག་རེ་ཞུ་ར་ད་ཐེག་པ་ཐུན་མོང་ཟེར་ན་འདྲ་འདུག་ཉན་རང་གི་གནས་སྐབས་ལ་ཡང་ཅིག་སྐྱེས་བུ་འབྲིང་པོ་ཟེར་ན་འགྲིག་གི་འདུག་ད་གང་ལྟར་ཉན་རང་ཟེར་ན་འགྲིག་ད་ག་རེ་འགྲིག་གི་འདུག་གང་ལྟར་དེའི་སྐབས་ནས་བཤད་བཞག་པའི་ཅིག་བསླབ་གསུམ་གྱི་ངོ་བོ་རུ་དེ་ཅིག་ཡིན་པ་འདྲ། ད་མདོར་ན། ད་ལྟ་དེ་འདྲ་རེད་ཤག་ད་དེ་ནས་ཕལ་ཆེར་ད་ངས་ད་ཅིག་ཆོས་མཚམས་རུ་བཞག་དགོས་མེད་འགྲོ། ད་ཅིག་ཚང་མ་ལོག་དེ་ཇ་རུ་འཐུང་བྱེད་དགོས་འདུག་བ། བྱས་ཙང་ཆོས་མཚམས་རུ་དེ་ག་རུ་བཞག་ན་འགྲིག་མེད་འགྲོ། དེ་ཆོས་མཚམས་བཞག་ཨ་ནི་ཁྱེད་རང་ཚོ་གསོལ་ཇ་མཆོད། དེ་ནས་ཡང་འཛོམས་ཚར་བའི་རྗེས་ལ་ཡང་ད་ངས་མུ་མཐུད་ནས་ཏོག་ཙམ་བཤད་ཡག་བྱེད། འོ་ཡ། ད་དེ་ནས་ད་ཡང་བསྐྱར་མར་མུ་མཐུད་ཞུ་ཡ་ཡིན། ད་མ་གཞི་ཕྱོགས་གཅིག་ནས་ངས་ད་རྒྱུན་རིང་པོ་ཅིག་བཞག་སྟེ་སྐད་ཆ་བཤད་མེད་པ་ཡིན་དུས་ཙང་ནས་ཏོག་ཙམ་ངག་དེ་ཚོ་ལྡབ་ལྡིབ་འདྲ་བོ་ཅིག་ཆགས་བསྡད་ཤག་ཅིག་ལམ་སང་ཅིག་སྲོང་པོ་འདྲ་བོ་ཅིག་ཡོང་གི་མི་འདུག་གཉིས་ནས་ནམ་རྒྱུན་ཅིག་སྐད་ཆ་བཤད་དུས་ཙང་ད་ཆོས་བཤད་སྐད་ཆ་བཤད་བྱེད་དུས་ཙང་མདུན་ལ་མི་ཡོད་རེད་བ། མདུན་ལ་མི་ཡོད་རེད་བ། རང་ཚོར་བ་དེ་མི་འདྲ་རུ་བྱས་བྱས་གོམ་ཅིག་སྐད་ཆ་བཤད་ལ་ལམ་སང་ཅིག་གོ་བསམ་བློ་འཁོར་ཡག་རུ་ཅིག་དང་ཚོར་སྣང་མི་འདྲ་རུ་ཅིག་ཡོང་གི་འདུག་ད་ཡིན་ནའི་ད་ལྟ་ངའི་མདུན་ལ་ཡ་ཅོག་ཙེ་ཅིག་མ་གཏོགས་མེད་པ་ཡིན་དུས་ཙང་ནས་ཨ་ནི་ད་དེ་ཚོར་བ་ཞེ་དྲག་སྐྱེ་ཡག་གི་མི་འདུག་ད་ད་ཅིག་སོ་སོའི་དམིགས་པ་རུ་བྱས་བྱས་ད་ཁྱེད་རང་ཚང་མ་ལ་མིག་གི་མདུན་ལ་ཡོད་བསམ་ཕར་ཅིག་ག་རེ་ཞུ་མོས་པ་རུ་བྱས་བྱས་སྐད་ཆ་བཤད་ཡག་མ་གཏོགས་པའི་དེ་ནས་ཁོ་རང་མིག་གདངས་ནས་ལྟ་ཡོང་དུས་ཙང་ནས་ད། ཅོག་ཙེ་ཅིག་མ་གཏོགས་མི་འདུག་དེ་ནས་ཡིན་དུས་ཙང་ནས་ད་ཅོག་ཙེ་ལ་སྐད་ཆ་བཤད་དུས་ཙང་ནས་ད་ཁོ་ལ་ཡང་དམིགས་བསལ་ད་ག་རེ་ཞུ་ད་ངས་སྐད་ཆ་བཤད་པ་དེ་ལ་ཁོས་ཀྱི་དེ་ག་རེ་ཞུ་དེ་ལ་ཡང་ཉམས་འགྱུར་གང་ཡོད་པ་ན་ཉམས་དང་འགྱུར་བ་གང་སྟོན་གྱི་མ་རེད། ཉམས་དང་འགྱུར་བ་གང་མ་སྟོན་དུས་ང་རང་ཉམས་དང་འགྱུར་བ་གང་མེད་དེ་ངས་རུ་ཅིག་བསམ་རྒྱུ་དྲན་རྒྱུ་རུ་མེད་དེ་ངས་རུ་ཆགས་བསྡད། འོ་ད་དེ་རེད་རེད། ད་མུ་མཐུད་མར་ཞུ་ཆོག་པ་ཅིག་ད་མདོར་ན་བསླབ་པ་གསུམ་ཟེར་ཡ་དེ་ངོ་བོ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ད་གིན་ལུང་དྲངས་པ་དེ་ག་རེ་ཞུ་བ་ད། མངོན་པ་མཛོད་ཀྱི་འགྲེལ་ཆེན་ཉེ་བར་མཁོ་བ་ཟེར་ཡ་དེའི་ནང་ལོགས་ལ་ཡང་ལུང་དྲངས་གནང་བཞག་པ་དེ། ཕལ་ཆེར་དེའི་ལུང་དེ་ང་ཚོ་མདོ་སྡེ་ལུང་སྡེ་བཞིའི་ནང་གི་ལུང་སྣ་ཚོགས་པའི་གི་ལུང་དེ་ལུང་ཡིན་ས་རེད་བསམ་བསམ་རུ་ཞིག་རེད་འདུག་ག་རེ་ཟེར་ན་རྒྱ་སྐད་ནང་ལོགས་ལ་ཡང་བཞུགས་པའི་གི་མདོ་སྡེ་ལུང་སྡེ་བཞིའི་གི་ཚིག་དེ་དང་། ད་ནང་བཞིན་གྱི་ཤཱ་རིའི་བུས་མཛད་པ་རེད་ཟེར་གི་ཆོས་མངོན་པ་བསྡུས་པའི་རྣམ་གྲངས་ཟེར་ཆོག་ད་དེའི་གི་ལུང་ཚིག་དེ་འདྲ་པོ་ཞིག་འདུག་དེ་ནས་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཕལ་ཆེར་ད་ཕྱོགས་གཅིག་ནས་ཅིག་ཐེག་དམན་གྱི་ག་རེ་ཞུ་ད། མདོ་ལུང་ཅིག་ཡིན་པའི་བཟོ་འདྲ་ཅིག་དང་། ལྷག་པར་དུ་དེ་ནི་མདོ་སྡེ་ལུང་སྡེ་བཞིའི་གི་གཞུང་ཚིག་ག་རེ་ལུང་ཚིག་ཅིག་མེད་འགྲོ་བསམ་པ་དེ་འདྲ་དྲན་གྱི་འདུག་ད་ཡིན་ནའི་བསླབ་པ་གསུམ་གྱི་ངོ་བོ་དེ་ད་དེ་རིང་དེ་ག་ཚོད་ཅིག་བར་ལུང་དྲངས་པ་ཙམ་མ་གཏོགས་པའི་འགྲེལ་བཤད་མང་པོ་ཞུ་མ་དགོས་པ་བྱས། ད་ཡིན་ནའི་གཅིག་བྱས་ན་སང་ཉིན་ངོ་བོ་ངོས་འཛིན་དེ་ཚོ་སང་ཉིན་གྱི་ཞུ་ཆོག་མེད་འགྲོ། ད་མདོར་ན་སྐབས་འདི་ལ་ཡང་བསླབ་པ་གསུམ་གསུང་དུས་ཙང་ནས་ལྷག་པའི་བསླབ་པ་གསུམ་བྱས་བྱས་ ལྷག་པ་ཟེར་ཡག་གི་ཚིག་རེ་རེ་སྦྱར་ཡོད་རེད། བསླབ་པ་གསུམ་པོ་རེ་རེ་ལ་ཡ། དེ་སྦྱར་དགོས་ཡག་གི་རྒྱུ་མཚན། དེ་སྦྱར་ན་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ལབ་ཡིན་པ་ན། ལྷག་པ་ཟེར་ཡག་སྤྱིར་བཏང་གི་ལྷག་པ་ཟེར་ཡག་དེ་བོད་སྐད་ནང་ལོགས་ལྷག་པ་ཟེར་ཡག་དེ་ལ་ཡ་གོ་རྒྱུ་གཉིས་ཡོད་རེད་པ། གཅིག་དེ་ག་རེ་ཟེར་ན་ལྷག་མ་ལུས་པ་འདྲ་པོ་ཅིག་ལ་གོ་གི་ཡོད་རེད། ངའི་ཅ་ལག་ལྷག་ཤག་ཟེར་རུ་ཅིག་ཡོད་རེད་པ། ད་ངའི་ཅ་ལག་ལྷག་པའམ་ལུས་པ་དེ་འདྲ་ཅིག་ལ་གོ་གི་རེད། ད་དེ་ནས་ཡང་ལྷག་པ་ཟེར་ཡག་དེ་ལ་གཞན་ལས་ཁྱད་པར་དུ་འཕགས་པའི་དོན་དག་ཅིག་ཡོད་རེད་པ། དེ་ནས་ཡིན་དུས་ཙང་སྐབས་འདི་ལ་ཡང་ག་རེ་རེད་ཟེར་ན་གཞན་ལས་ཁྱད་པར་དུ་འཕགས་པའི་དོན་དག་སྟོན་དགོས་རེད། ལྷག་པ་ཟེར་ཡག་དེ་གཞན་ལས་ལྷག་པ་གཞན་ལས་ཁྱད་པར་དུ་འཕགས་པ་ཡིན་པ་སྟོན་དགོས་རེད། ད་གཞན་ལས་ཁྱད་པར་དུ་འཕགས་པ་ཡིན། ཚུལ་ཁྲིམས་དེ་ཡང་གཞན་ལས་ཁྱད་པར་དུ་འཕགས་པ་ཡིན། ཨ་ནི་ཏིང་ངེ་འཛིན་དེ་ཡང་གཞན་ལས་ཁྱད་པར་དུ་འཕགས་པ་ཡིན། ཤེས་རབ་དེ་ཡང་གཞན་ལས་ཁྱད་པར་དུ་འཕགས་པ་ཡིན། ད་གཞན་གང་སུ་ལས་ཁྱད་པར་དུ་འཕགས་པ་ཡིན། ད་ཁྱད་པར་དུ་འཕགས་པ་ཡིན་ཟེར་ལབ་ན་ལྟོས་ས་ལྟོས་འཇོག་ཅིག་དགོས་རེད་པ། དེ་ནས་ད་སུ་ལས་ཁྱད་པར་དུ་འཕགས་པ་ཡིན། ཁྱད་པར་འཕགས་ཚུལ་ག་འདྲ་ཡིན་ལབ་པ་ཡིན་མིན་ན། ཁྱད་པར་འཕགས་ཚུལ་དེ་ལ་ཡང་རྣམ་པ་གཉིས་ཡོད། དང་པོ་དེ་སྤྱིར་ནང་པ་སངས་རྒྱས་པའི་བསླབ་པ་གསུམ་པོ་དེ་ཁྱད་པར་འཕགས་པ་ཡིན་པ་གཅིག་དང་། གཉིས་པ་དེ་ཐེག་པ་ཆེན་པོའི་གི་བསླབ་པ་གསུམ་པོ་དེ་ཁྱད་པར་དུ་འཕགས་པ་ཡིན་པ་གཅིག་བཤད་ཚུལ་གཉིས་ཡོད། ད་དང་པོ་ནང་པ་སངས་རྒྱས་པའི་བསླབ་པ་གསུམ་པོ་དེ་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་དེ་གཙོ་བོ་ད་གང་ལ་ལྟོས་ནས་བཞག་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་ཕྱི་རོལ་པ་ལ་ལྟོས་ནས་བཞག་དགོས་རེད། བྱས་ཙང་ཕྱི་རོལ་པ་ལ་ཡང་སྤྱིར་བཏང་གི་ད་ཅིག་ཚུལ་ཁྲིམས་དང་ཅིག་ག་རེ་རེད། ཅིག་ཏིང་ངེ་འཛིན། ཅིག་བསམ་གཏན། བསམ་གཏན་གྱི་ཏིང་ངེ་འཛིན་དང་ད་ག་ནང་བཞིན་གྱི་ད་ཤེས་རབ་ཟེར་མ་རེད། ད་ཤེས་རབ་ཅིག་རྗེས་མཐུན་པ་ཙམ་དེ་འདྲ་ཅིག་ཡོད་པ་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་བསླབ་པ་གསུམ་པོ་འདི་ཨ་ནི་ཕྱི་རོལ་མུ་སྟེགས་པའི་གི་ད་ག་རེ་ཟེར། ཕྱི་རོལ་པའི་གི་བསླབ་པ་གསུམ་ལས་ཁྱད་པར་དུ་འཕགས་པ་ཡིན། དེ་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཉན་སྲས་ཀྱི་ལུང་ཅིག་ཡོད་རེད། ཉན་སྲས་ཀྱི་ནང་ལོགས་ལུང་ག་རེ་གསུངས་ཡོད་རེད་ཟེར་ན། ལྷག་པའི་དོན་ཇི་ལྟ་བུ་ཡིན་ཞེ་ན། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་གང་ཡིན་པ་དང་། ལྷག་པའི་སེམས་ཀྱི་བསླབ་པ་གང་ཡིན་པ་དང་། ལྷག་པའི་ཤེས་རབ་ཀྱི་བསླབ་པ་གང་ཡིན་པ་དེ་དག་ནི་བསྟན་པ་འདི་ཁོ་ན་ལ་ཡོད་ཀྱི། འདི་ལས་ཕྱི་རོལ་པ་རྣམས་ལ་ཐུན་མོང་མ་ཡིན་པ་སྟེ། འདི་ནི་ལྷག་པའི་དོན་ཡིན་ནོ། འོ་ད་འདི་གི་ག་རེ་ཟེར་ན། ནང་པ་སངས་རྒྱས་པ་ལ་ཡོད་པའི་གི་བསླབ་པ་གསུམ་པོ་འདི་ནང་པ་སངས་རྒྱས་པ་ལ་མ་གཏོགས་པའི་ཕྱི་རོལ་པ་ལ། ནང་པ་སངས་རྒྱས་པ་ལ་ཕྱི་རོལ་དུ་གྱུར་པའི་གི་གྲུབ་མཐའ། ཕྱི་རོལ་དུ་གྱུར་པའི་གི་ཆོས་ལུགས་དེ་ཚོ་ལ་ཡང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནང་པ་སངས་རྒྱས་པའི་བསླབ་པ་གསུམ་པོ་དེ་ཁྱད་པར་དུ་འཕགས་པའམ་ལྷག་པ་ཡིན། ད་འདི་སྐབས་འདི་ལ་ཡང་ཁྱད་པར་དུ་འཕགས་པ་ཡིན་ལྷག་པ་ཡིན་གསུངས་པ་མ་གཏོགས་པའི་གི་ཁྱད་པར་དུ་འཕགས་ཚུལ་འམ་ཁྱད་པར་དུ་འཕགས་ལུགས་དེ། འཕགས་སྟངས་འཕགས་ལུགས་དེ་གསུངས་མི་འདུག་བ། ད་འོ་ན་ཁྱད་པར་དུ་འཕགས་ཚུལ་དང་ཁྱད་པར་དུ་འཕགས་སྟངས་འཕགས་ལུགས་དེ་ག་འདྲས་རེད་ལབ་པ་ཡིན་མིན་ན། ད་དེ་ལ་ཕལ་ཆེར་ལྟ་སྤྱོད་གཉིས་ཀྱི་སྒོ་ནས་བཞག་ཆོག་ས་རེད་བསམ་བསམ་རུ་དྲན་གྱི་འདུག་ད་དང་པོ་སྤྱོད་པའི་སྒོ་ནས་བཞག་པའི་དབང་དུ་བཏང་བ་ཡིན་མིན་ན། ཨ་ནི་ཕྱི་རོལ་པ་ལས་ནང་པ་སངས་རྒྱས་པའི་གི་བསླབ་པ་འདི་ཕྱི་རོལ་གྱི་ད་ཕྱི་རོལ་པ་དེ་ཚོའི་གི་བསླབ་པ་ལས་ཁྱད་པར་དུ་འཕགས་པ་ཡིན་ཏེ། དེ་ནས་ནང་པ་སངས་རྒྱས་པའི་གི་བསླབ་པ་གསུམ་པོ་དེ་སྐྱབས་འགྲོས་རྩིས་ཟིན་པའི་གི་བསླབ་པ་ཡིན་ཙང་། ཨ་ནི་ཕྱི་རོལ་མུ་སྟེགས་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡོད་མ་རེད། དེ་ནས་དཀོན་མཆོག་གསུམ་སྐྱབས་སུ་འགྲོ་བ་མེད་དུས་ཙང་ནས། སྐྱབས་འགྲོས་རྩིས་ཟིན་ཡག་ཟིན་སྟངས་ཅིག་བཤད་ཡག་ཡོད་མ་རེད། དེ་ནས་ཡིན་དུས་ཙང་ནང་པ་སངས་རྒྱས་པ་ཁོ་ན་ལ་མ་གཏོགས་པའི་གི་འདི་བསླབ་པ་གསུམ་པོ་དེ་སྐྱབས་འགྲོས་རྩིས་ཟིན་པའི་བསླབ་པ་དེ་ནང་པ་སངས་རྒྱས་པ་ཁོ་ན་ལ་མ་གཏོགས་ཡོད་མ་རེད། དེ་ནས་ཡིན་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ནང་པ་སངས་རྒྱས་པའི་བསླབ་པ་དེ་ཕྱི་རོལ་པའི་བསླབ་པ་ལས་ཁྱད་པར་དུ་འཕགས་པ་ཡིན། ད་དེ་གཙོ་བོ་དེ་སྤྱོད་པའི་སྒོ་ནས། སྤྱོད་པ་ཉམས་ལེན་གྱི་ཐོག་ནས་ད་བཞག་དགོས་འདུག་བ། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། ད་དེ་ཡོངས་གྲགས་རེད། ད་གིན་སྤྱོད་པ་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་དེ་ཡ་ཕྱི་པ་དང་ནང་པ་ཟེར་ཡ་དེ་སྐྱབས་འགྲོའི་ཆེད་ཡིན་ཟེར་བཤད་དེ་ཡ་དེ་གཅིག་པ་རེད་ད། ད་དེ་ནས་ཕྱི་རོལ་གྲུབ་མཐའ་སྨྲ་བའི་དབང་དུ་བཏང་པའི་ཕྱི་རོལ་མུ་སྟེགས་པའི་གི་ད་མུ་སྟེགས་པ་རེད་བ། ཕྱི་རོལ་པ་དེ་མུ་སྟེགས་པ། མུ་སྟེགས་པ་ཟེར་ཡ་དེ་གཙོ་བོ་ཅིག་རྟག་ཆད་ཀྱི་ མཐའ་གང་རུང་རྟག་ཆད་ཀྱི་མཐའ་གང་རུང་ལ་ལྷུང་བའི་ཆ་ནས་ད་མུ་སྟེགས་པ་ཡིན་ཞེས་བཞག་དགོས་རེད་པ། བྱས་ཙང་ད་གཙོ་བོ་དེ་གྲུབ་མཐའི་ཆ་ནས་བཞག་དགོས་རེད་པ། བྱས་ཙང་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་སྨྲ་བ་ལ་ལྟོས་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་བསླབ་པ་གསུམ་པོ་འདི་ལྷག་པར་བསླབ་པ་ཡིན། ད་དེ་ག་རེ་ཟེར་ན་དཔེར་ན་ཚུལ་ཁྲིམས་ཀྱི་བསླབ་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཕྱི་རོལ་མུ་སྟེགས་པ་དེ་ཚོ་ལ་ཡང་ཨ་ནི་ཐར་པ་དོན་གཉེར་གྱི་བློ་ཡོད་མ་རེད། ངེས་འབྱུང་གི་བསམ་པ་རྣམ་དག་ཡོད་མ་རེད། ཁོ་རང་ཚོ་ལ་ཚུལ་ཁྲིམས་ཡོད་པ་ཡིན་ན་དཔེར་ན་བསྙེན་གནས་སྲུང་ཡག་ལ་སོགས་པ་དེ་འདྲའི་གི་ཚུལ་ཁྲིམས་ཡོད་པ་ཡིན་ན་ཡང་དེ་ཅིག་ངེས་འབྱུང་གི་བསམ་པ་རྣམ་པར་དག་པས་ཟིན་ནས་ཐར་པ་དོན་གཉེར་གྱི་རྩིས་ཟིན་པ་དེ་འདྲས་ཡོད་མ་རེད། དེ་འདྲས་ཀྱི་རྣམ་གཞག་ཡོད་མ་རེད། དེའི་ཆ་ནས་དཔེར་ན་ཅིག་ཚུལ་ཁྲིམས་ཀྱི་བསླབ་པ་དེ་ཁྱད་པར་དུ་འཕགས་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཏིང་ངེ་འཛིན་གྱི་བསླབ་པ་དེ་ཚོ་ཡིན་ན་ཡང་ང་ཚོའི་ནམ་རྒྱུན་མངོན་པ་མཛོད་ཀྱི་ནང་ལོགས་ལ་ཡང་ཅིག་དབུགས་འབྱུང་རྔུབ་ཀྱི་ཐོག་ནས་ག་རེ་ཞུ་བ་རེད་ཅིག་སྒོམ་རྒྱག་དེ་ཚོ་ཨ་ནི་ཕྱི་རོལ་མུ་སྟེགས་པ་ལ་མེད་གསུངས་འདུག་བ། ད་དེ་ཕྱི་རོལ་མུ་སྟེགས་པ་ལ་མེད། སྐབས་དེ་དུས་ཕལ་ཆེར་མེད་མེད་འགྲོ། ད་དེང་སང་ད་ཁོ་ཚང་མ་ལ་དཔེ་གཅིག་གཅིག་ལ་ཡ་བཤུས་བྱས་འགྲོ་དེ་དུས་ཙང་ནས་ཨ་ནི་ད་ཁོ་ཕ་ཁོ་ལ་ཡོད་མ་རེད་འདི་ལ་ཡོད་མ་རེད་བཤད་ཡ་དཀའ་ལས་ཁག་པོ་འདུག་བ། ད་གང་ལྟར་ཡང་ཏིང་ངེ་འཛིན་གྱི་ཆ་ནས་ཡིན་པས་ན་ཡང་ཨ་ནི་དེ་མུ་སྟེགས་པ་ལས་ཁྱད་པར་དུ་འཕགས་པ་དེ་འདྲས་ཀྱི་ཅིག་ཏིང་ངེ་འཛིན་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ད་ཤེས་རབ་ཀྱི་ཆ་ནས་ཡིན་ན་ད་ཅིག་བདག་མེད་རྟོགས་པའི་ཤེས་རབ། དེ་བཞིན་མི་རྟག་16་ལ་སོགས་པ་རྟོགས་པའི་ཤེས་རབ། ད་གང་ལྟར་འདི་འདྲས་ཀྱི་རྩིས་ཟིན་མ་ཟིན་གྱི་ཆ་ནས་འོ་བཞག་ཡོད་ཟེར་བ། དེ་ཡིན་དུས་ཙང་འདི་འདྲས་ཀྱི་ཆ་ནས་ཁྱད་པར་དུ་འཕགས་ཚུལ་ཅིག་བཞག་ཡོད་ས་རེད། ད་དེ་ཡིན་ན་གཙོ་བོ་ཅིག་ལྟ་བའི་ཆ་ནས་ཁྱད་པར་དུ་འཕགས་ཚུལ་རུ་ཅིག་དེ་འདྲས་རུ་ཅིག་བཞག་མེད་འགྲོ། ད་སྤྱི་བཏང་གི་མདོར་ན་ད་སྤྱི་བཏང་གི་བཀའ་གདམས་གོང་མ་དེ་ཚོའི་གི་གསུང་རྒྱུན་ལ་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཐར་པ་དོན་གཉེར་གྱི་བློས་མ་ཟིན་པའམ་མྱ་ངན་ལས་འདས་པའི་བསམ་པས་མ་ཟིན་པའི་གི་སྦྱིན་སོགས་ཀྱི་དགེ་བ་ཅི་བསགས་པ་ཡིན་ན་ཡང་། ཅི་སྦྱིན་པ་བཏང་བ་ཡིན་ན་ཡང་འདྲ། ཚུལ་ཁྲིམས་སྲུང་བ་ཡིན་ན་ཡང་འདྲ། ཨ་ནི་ད་ག་ནང་བཞིན་བསམ་གཏན་སྒོམ་པ་ཡིན་ན་ཡང་འདྲ། གང་ལྟར་ཡང་དེ་དག་ཐམས་ཅད་ལོག་ལ་ཡང་བསོད་ནམས་བྱ་བའི་དངོས་པོ་བྱས་བྱས། གསུངས་པ་མ་གཏོགས་པའི་གི་བསླབ་པའི་མིང་ཐོགས་ཀྱི་མ་རེད། བསླབ་པའི་མིང་དེ་ག་དུས་ཐོགས་པ་རེད་ལབ་པ་ཡིན་ན། མྱ་ངན་ལས་འདས་པའི་ཀུན་ནས་བསླངས་ཏེ་ཐར་པ་དོན་གཉེར་གྱི་ཀུན་ནས་བསླངས་ཏེ། དེ་ནས་སྦྱིན་སོགས་ལ་སོགས་པའི་གི་ཕ་རོལ་སྦྱིན་སོགས་ལ་སོགས་པའི་གི་ཆོས་ཉམས་སུ་ལེན་སོང་ན་ཨ་ནི་བསླབ་པ་གསུམ་གྱི་མིང་ཐོགས་པ་རེད། བྱས་ཙང་། བསླབ་པ་ཆགས་མ་ཆགས་དེ་གཙོ་བོ་དེ་རང་རྒྱུད་ལྡན་གྱི་གང་ཟག་ལ་ཡང་དེ་ནས་ཐར་པ་དོན་གཉེར་གྱི་བློ་ཡོད་མ་ཡོད། ཨ་ནི་ད་ག་ནང་བཞིན་མྱ་ངན་ལས་འདས་པའི་ཀུན་ནས་བསླངས་མ་བསླངས་དེ་འདྲའི་ཆ་ནས་བཞག་དགོས་རེད། ཡིན་ན་ཡང་མྱ་ངན་ལས་འདས་པ་ཙམ་གྱིས་ཀུན་ནས་བསླངས་པ་ཐར་པ་དོན་གཉེར་ཙམ་གྱིས་རྩིས་ཟིན་པའི་གི་ཨ་ནི་ཅི་ཡང་སྦྱིན་སོགས་ལ་སོགས་པ་དེ་སེམས་བསྐྱེད་ཀྱིས་མ་ཟིན་པ་ཡིན་དུས་ཙང་ནས་འདི་ལ་ཚོགས་ཀྱི་མིང་ཐོགས་པ་མ་རེད། ང་ཚོ་ཚོགས་གཉིས་ཟེར་ཡག་གི་ཚོགས་ཀྱི་མིང་ཐོགས་པ་མ་རེད། ནམ་ཞིག་ན་དེ་འདྲ་བའི་གི་ད་གང་ལྟར་གོ་ག་ཞུ་བ་ཅིག་མྱང་འདས་ཀྱིས་ཀུན་ནས་བསླང་བའི་གི་ད་གང་ལྟར་མྱང་འདས་ཙམ་མ་ཡིན་པ་ནམ་ཞིག་ན་ད་དེ་གི་ཅིག་བསམ་པ་དེ་གོང་འཕེལ་དུ་ཕྱིན་ནས་ཨ་ནི་བྱང་ཆུབ་སེམས་ཀྱིས་ཀུན་ནས་བསླང་བའམ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པ་རུ་ཆགས་སོང་ན་ཨ་ནི་ཚོགས་གཉིས་ཀྱི་མིང་ཐོགས་པ་རེད། ད་ཚོགས་གཉིས་ལབ་ཆོག་གི་རེད། ཁོ་རང་ཕར་ཕྱིན་ལས་ཁོ་རང་ཚོགས་གཉིས་དབྱེ་བ་ཕྱེ་ཡག་རོ་ཚོགས་ལབ་ཆོག་གི་རེད། གཞན་མ་གཏོགས་བྱང་ཆུབ་སེམས་ཀྱིས་རྩིས་ཟིན་མ་སོང་ན་དེ་ཚོགས་ལབ་ཐུབ་མ་རེད། ད་ཚོགས་ཟེར་དེ་གཙོ་བོ་ཚོགས་ག་རེ་ཞུ་བ་ཟེར་དེ་གཙོ་བོ་དེ་ད་ཅིག་ཆོས་སྐུ་དང་གཟུགས་སྐུ་ལག་རྗེས་འཇོག་བྱེད་ཀྱི་ཐོག་ནས་ཅིག་ཆོས་སྐུ་ལག་རྗེས་འཇོག་བྱེད་ཀྱི་ཆ་ནས་ཡེ་ཤེས་བཞག་ཡེ་ཤེས་ཀྱི་ཚོགས་བཞག་གཟུགས་སྐུ་ལ་ལག་རྗེས་འཇོག་བྱེད་ཀྱི་ཆ་ནས་བསོད་ནམས་ཀྱི་ཚོགས་བཞག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ནས་ཁོ་ཐམས་ཅད་མཁྱེན་པ་དོན་གཉེར་སངས་རྒྱས་གོ་འཕང་དོན་གཉེར་མེད་ན་ད་ཁོ་ཚོགས་ཟེར་ཡ་ཅིག་གི་རྣམ་གཞག་བྱས་མེད་པ་རེད་གསུངས། ད་དེ་ནས་དེ་འདྲ་བའི་ད་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་སྦྱིན་སོགས་ལ་སོགས་པའི་དགེ་བ་བསགས་པ་དེ་ལ་ཡང་ཚོགས་ཀྱི་མིང་ཐོགས་སོང་ང་། ད་དེ་ཚོགས་ཀྱི་མིང་ཐོབ་པ་ཡིན་ན་ཡང་དེ་ དམིགས་མེད་ཀྱི་སྙིང་རྗེས་མ་ཟིན་པ་ཡིན་དུས་དེ་ལ་ཡང་ཕར་ཕྱིན་གྱི་མིང་ཐོགས་ཀྱི་མ་རེད། ནམ་ཞིག་ན་དམིགས་མེད་ཀྱི་སྙིང་རྗེས་ཟིན་ནས་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་དང་འབྲེལ་སོང་ན། ད་དེ་ལ་ཡང་ཨ་ནི་ཕ་རོལ་ཏུ་ཕྱིན་པའི་མིང་ཐོགས་པ་རེད་གསུངས། དེ་ནས་ཡིན་དུས་ཙང་ད་མདོར་ན་འདི་ལ་ཅིག་ཁྱབ་པ་ཡོད་མེད་ཀྱི་སྐད་ཆ་མ་རེད། ད་གང་ལྟར་འདི་གོ་བ་ཡག་པོ་རེ་ཞིག་འདུག་བསམ་དྲན་སོང་། དེ་རིང་ཡིན་དུས་ཙང་ངས་དེ་རིང་འདི་ཞུས་པ་ཡིན། ད་དེ་ནས་ད་དེ་གིས་ག་རེ་སྟོན་པ་རེད་ཟེར་ན། ད་སྤྱིར་བཏང་གི་ནང་པ་སངས་རྒྱས་པའི་གི་བསླབ་པ་གསུམ་ཟེར་ཡ་དེ་ཨ་ནི་ཕྱི་རོལ་པ་ལས་ཁྱད་པར་དུ་འཕགས་པ་ཡིན་པ་དེ་བསྟན་པ་རེད། ད་གཉིས་པ་དེ་ཐེག་པ་ཆེན་པོའི་གི་བསླབ་པ་དེ་ཐེག་དམན་ལས་ཁྱད་པར་འཕགས་ཚུལ་དེ། དེ་ག་རེ་རེད་ལབ་པ་ཡིན་པས་ན། དེ་ལ་ཡང་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ། ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་བསླབ་པ་དེ། ཨ་ནི་ཐེག་པ་དམན་པ་ལས་ཁྱད་ཆོས་བཞི་ཡིས་ཁྱད་པར་དུ་འཕགས་ཚུལ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་ཐེག་པ་དམན་པ་ལས་ཁྱད་ཆོས་དྲུག་གིས་ཁྱད་པར་དུ་འཕགས་ཚུལ། ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ཁྱད་ཆོས་19་གིས་ཁྱད་པར་དུ་འཕགས་ཚུལ་བྱས་བྱས་ད་རིམ་པས་བཞིན་དུ་ཡོང་གི་ཡོད་རེད། ད་དེ་ཡང་དཔེར་ན་དང་པོ་དཔེར་ན་ཚུལ་ཁྲིམས་ཀྱི་བསླབ་པ་ལྟ་བུ་ཅིག་ལ་ཆ་བཞག་པ་ནི་ད་ཁྱད་ཆོས་བཞི་དེ་ག་རེ་ག་རེ་ལབ་ཡིན་པས་ན། ཨ་ནི་རབ་ཏུ་དབྱེ་བའི་ཁྱད་པར་དང་། བསླབ་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་པར་དང་། རྒྱ་ཆེ་བའི་ཁྱད་པར་དང་། ཟབ་པའི་ཁྱད་པར་དང་བྱས་བྱས་ད་གང་ལྟར་དབྱེ་བ་བཞི་དུ་གསུང་གི་ཡོད་རེད། ད་འདི་གི་ག་རེ་ཟེར། ཁྱད་པར་དུ་འཕགས་ཚུལ་འདི་གི་དེ་ཚང་མ་ལོ། གཙོ་བོ་དེ་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་གི་ཐེག་པ་ཆེན་པོ་བསྡུས་པའི་ནང་ལོགས་ལ་ཡང་གསུངས་བཞག་པ་ཅིག་དེ་འདྲ་ཅིག་རེད་ཤག་དེ་རིང་ཡིན་པའི་ཡིན་དུས་ཙང་ནས། ད་འདི་ལ་ཡ་ཅིག་རེ་རེ་བཞིན་དུ་འགྲེལ་བཤད་རྒྱག་དགོས་བྱུང་ན་ཡང་ད་ཅིག་གོ་དུས་ཚོད་མང་པོ་ཞིག་འགོར་འགྲོ་གི་འདུག་ལ། ཡང་ཅིག་ལམ་སང་ཅིག་མགོ་ཚོས་ཡ་ཅིག་རེད་མི་འདུག་དེ་ནས་ཡིན་དུས་ཙང་ནས་ངས་ག་རེ་ཞུ་རེད་པ། མིང་འདི་ཚོ་མཚོན་བྱེད་ཙམ་ཕར་ཞུ་ཡ་མ་གཏོགས་པའི་རེ་རེ་བཞིན་དུ་འགྲེལ་བཤད་ཞུ་མ་དགོས་པ་ཞུ་གི་ཡིན། ད་དེ་ཡིན་དུས་ཙང་ན་མདོར་ན། ཚུལ་ཁྲིམས་ཀྱི་བསླབ་པ་དེ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་བསླབ་པ་དེ། ཐེག་དམན་གྱི་ཚུལ་ཁྲིམས་ཀྱི་བསླབ་པ་ལས་ཁྱད་ཆོས་བཞིས་ཁྱད་པར་དུ་འཕགས་པ་ཡིན། ཁྱད་ཆོས་བཞི་དེ་ག་རེ་ག་རེ་ལབ་ཡིན་ན། རབ་ཏུ་དབྱེ་བའི་ཁྱད་པར་དང་། བསླབ་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་པར་དང་། རྒྱ་ཆེ་བའི་ཁྱད་པར་དང་། ཟབ་པའི་ཁྱད་པར་བཅས་བཞག་སོང་། བཞི་བཞག་སོང་། ད་རབ་ཏུ་དབྱེ་བའི་ཁྱད་པར་ཟེར་ཡ་དེ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་ཡང་ཚུལ་ཁྲིམས་རྣམ་པ་གསུམ་བྱས་བྱས་དེ་འདྲས་ཀྱི་རབ་ཏུ་དབྱེ་བ་ཡོད་རེད། ཉན་ཐོས་དེ་ཚོ་ལ་ཡང་དེ་འདྲ་བའི་རབ་ཏུ་དབྱེ་བ་ཡོད་མ་རེད། ཉན་ཐོས་དེ་ཉེས་པར་སྤྱོད་པ་སྡོམ་པ་ཙམ་རེད། ཉེས་པར་སྤྱོད་པ་སྡོམ་པ་ཙམ་རེད་མ་གཏོགས་པའི་གི་ཨ་ནི་དགེ་བ་ཆོས་སྡུད་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་སོགས་པ་དེ་འདྲ་ཡོད་མ་རེད། དེའི་ཆ་ནས་ཡིན་ན་ཡང་ཨ་ནི་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་དེ་ཁྱད་པར་དུ་འཕགས་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་བསླབ་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་པར་ཟེར་ཡ་དེ་ག་རེ་ཟེར་ན། བཅས་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཉན་ཐོས་དང་ཐུན་མོང་བ་ཡང་ཡོད་རེད་ལ། ཡང་ཉན་ཐོས་དང་ཐུན་མོང་མ་ཡིན་པ། དེ་འདྲས་ཀྱི་ཡང་སེམས་ཅན་ལ་ཕན་འདོགས་པའི་ལས་ལ་སྤྱོད་པ། དེ་ཁ་ན་མ་ཐོ་བ་མེད་པ། དཔེར་ན་ཉན་ཐོས་དེ་ཚོ་ལ་ཡང་ཁ་ན་མ་ཐོ་བ་སྡིག་པ་ཆགས་བསྡད་ཡོད་པས་ན། ཡང་བྱང་ཆུབ་སེམས་དཔའ་ལ་ཡང་དེ་ནས་ཡང་སེམས་ཅན་ལ་ཕན་འདོགས་པའི་དོན་དུ་ཁོ་ཉེས་པ་ལ་སྤྱོད་པ་ཡིན་ན་ཡང་དེ་ནས་ཁ་ན་མ་ཐོ་བར་མི་འགྱུར་བ་དེ་འདྲས་ཀྱི་སྐབས་ཡོད་རེད། དེ་ནས་ཡིན་དུས་ཙང་དེ་དག་ཐམས་ཅད་ནི་ཉན་ཐོས་དང་ཐུན་མོང་མ་ཡིན་པ་ཡིན། དེ་ནས་ད་རྒྱ་ཆེ་བའི་ཁྱད་པར་ཟེར་ཡ་དེ། བསླབ་པ་དང་བསོད་ནམས་དང་བསམ་པ་དང་རྟེན་རྒྱ་ཆེ་བའི་ཆ་ནས་ད་གང་ལྟར་དེ་འདྲས་ཀྱི་ཆ་ནས་ཨ་ནི་ཁྱད་པར་ཡོད། ནམ་རྒྱུན་ནས་དེ་ནས་བཟུང་སྟེ་གཉིད་ལོག་ག་བག་མེད་གྱུར་ཅིང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་ཞེས་བྱས་སྤྱོད་འཇུག་ལུང་ང་རང་ནམ་རྒྱུན་དྲངས་ཏེ་ཡང་ད་དེ་ཚོའི་དོན་དག་དེ་གསུངས་ཡིན་པ་རེད། ད་དེ་ནས་ཟབ་པའི་ཁྱད་པར་གསུང་ཡ་དེ། སྲོག་གཅོད་པ་ལ་སོགས་པའི་གི་ལ་སོགས་པ་དེ་ནས་དེ་དག་སྲོག་གཅོད་པ་ལ་སོགས་པ་སྤྱིར་ད་རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་པ་ཡིན་ན་ཡང་ཅིག་བྱང་ཆུབ་སེམས་དཔའི་ཐབས་མཁས་པས་ཀྱིས་བཅད་པ་ཡིན་ན་ཡང་སྡིག་པར་མི་འགྱུར་བ་དང་། ཨ་ནི་ད་ག་ནང་བཞིན་གྱི་སྤྲུལ་པ་སྣ་ཚོགས་ཀྱིས་འགྲོ་བའི་དོན་སྨིན་པར་བྱེད་པ་ལ་སོགས་པ་དེ་འདྲས་ཀྱི་ཟབ་པའི་ཁྱད་པར་ཡོད། དེ་ནས་ཡིན་དུས་ཙང་ད་དེ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉན་ཐོས་དེ་ཚོ་ལས་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་དེ་དེ་ཡིན་པ་རེད། ད་དེ་ནས་གཉིས་པ། ཏིང་ངེ་འཛིན་གྱི་བསླབ་པ་དེ་ ཨ་ནི་ཉན་ཐོས་ཀྱི་ག་རེ་ཟ་ད། ཏིང་ངེ་འཛིན་ལས་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་དེ་ལ་དྲུག་གསུངས་རེད། དྲུག་དེ་ག་རེ་ཟེར་ན། དམིགས་པའི་སྒོ་ནས་ཁྱད་པར་དུ་འཕགས་པ། སྣ་ཚོགས་པའི་སྒོ་ནས་ཁྱད་པར་དུ་འཕགས་པ། གཉེན་པོའི་སྒོ་ནས་ཁྱད་པར་དུ་འཕགས་པ། ལས་སུ་རུང་བའི་སྒོ་ནས་ཁྱད་པར་དུ་འཕགས་པ། མངོན་པར་སྒྲུབ་པའི་སྒོ་ནས་ཁྱད་པར་དུ་འཕགས་པ། ལས་ཀྱི་སྒོ་ནས་ཁྱད་པར་དུ་འཕགས་པ་བྱས་བྱས། ད་དེ་རིང་ཡིན་དུས་ཙང་ད་དེ་ཕལ་ཆེར་ཞིབ་ཕྲ་སང་ཉིན་ཞུ་ཆོག་མེད་འགྲོ། ད་གང་ག་ལོ་དེ་རིང་བཤད་བཞག་ན་ཨ་ནི་སང་ཉིན་བཤད་ཡ་མེད་པ་རུ་ཆགས་འགྲོ་ས་རེད། དེ་རིང་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ་རེད་ད། དེ་རིང་ཆ་ཚང་ལོ་ཞུ་མ་དགོས་པ་བྱས། ད་མདོར་ན་དོན་དག་རྡོག་རྡོག་རུ་དེ་ག་རེ་མཁྱེན་དགོས་ཡོད་རེད་ཟེར་ན། ད་དེ་རིང་ངས་སྐད་ཆ་བཤད་བཞག་པ་དེ་དོན་དག་རྡོག་རྡོག་རུ་ཞུས་པ་ཡིན་པ་ན། ང་ཚོ་ཅིག་བསླབ་པ་གསུམ་ག་རེ་ཞུ་ད་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའ་ཡིན་ཟེར་ཁས་བླངས་དམ་བཅས་པའི་གཞུག་གུ་ལ་ཡ་བྱང་ཆུབ་སེམས་དཔའི་གི་བྱ་བ་བྱེད་དགོས་རེད། བྱང་ཆུབ་སེམས་དཔའི་གི་བྱེད་དགོས་ཡ་དེ་ཚོ་བྱས། ཨ་ནི་མ་བྱེད་ཡ་དེ་ཚོ་མ་བྱེད་པ་བྱེད་དགོས། ག་རེ་ཟེར་མ་བྱེད་ཡ་དེ་ཚོ་ཕར་སྤང་དགོས་རེད། དེ་ནས་ཡིན་དུས་ཙང་ནས་ད་དེ་ལ་བསླབ་བྱ་ཟེར་ན་འདྲ་འདུག་བསླབ་པ་ཟེར་ཡ་དེ་དེ་རེད་པ། བསླབ་པར་བྱ་བ་ཟེར་ཡ་དེ་ང་ཚོ་སློབ་སྦྱོང་བྱེད་ཡ། སྤང་བླང་བྱེད་ཡ། ད་དེ་ལ་བསླབ་པ་ཟེར་དགོས་རེད། བྱས་ཙང་བྱང་ཆུབ་སེམས་དཔའི་གི་བསླབ་པར་བྱ་བ་ག་རེ་ཡོད་རེད། ལབ་པ་ཡིན་ན་བྱང་ཆུབ་སེམས་དཔའི་བསླབ་པར་བྱ་བ་མཐའ་ཡས་པ་ཅིག་ཡོད་རེད། མདོར་ན། སྐད་ཆ་དཔེ་ག་རེ་ཞུ་རེད་ད་ཅིག་རྡོག་རྡོག་བཤད་བཞག་པ་བྱང་ཆུབ་སེམས་དཔའི་གི་མི་བསླབ་པའི་ཆོས་གང་ཡང་ཡོད་མ་རེད། ད་དེ་སྐད་ཆ་དེ་རྡོག་རྡོག་རེད་འདུག་བ། བྱས་ཙང་མི་བསླབ་པའི་ཆོས་གང་ཡང་མེད་པ་ཡིན་ན་ད་ཚང་མ་ལ་བསླབ་དགོས་རེད་གསུངས་རེད་བ། དེ་བསླབ་དགོས་པའི་རྒྱུ་མཚན་ག་པར་ཐུག་ཡོད་རེད། དེ་ཡང་ང་ཚོས་བསམ་བློ་བཏང་དགོས་འདུག་བ། མ་གཏོགས་པ་ཡང་བྱང་ཆུབ་སེམས་དཔའ་དེ་ཚོ་ཅིག་སོ་སོ་ཞིབ་མཁས་པ་ཆེན་པོ་ཞིག་ཆགས་འདོད་ནས་ཨ་ནི་ཅིག་མི་སྦྱང་དགུ་སྦྱང་ཚང་མ་སྦྱང་བསྡད་ཡོད་རེད་ཟེར་ཅིག་དེ་འདྲའི་སྐད་ཆ་མ་རེད་བ། དེ་སྦྱང་དགོས་ཡ་གནད་འགག་ཅིག་དང་རྒྱུ་མཚན་ཅིག་ཡོད་ཙང་ཁོས་སྦྱང་བརྩོན་བྱེད་ཀྱི་ཡོད་རེད་མ་གཏོགས་གནད་འགག་རྒྱུ་མཚན་མེད་ན་དེ་འདྲའི་མང་པོ་སྦྱངས་ནས་སྡུག་དཀའ་ལས་རྒྱབ་དགོས་ཡ་རྒྱུ་མཚན་མེད་བ། དེ་འདྲ་ཡིན་དུས་ཙང་ནས། གནད་འགག་ཡོད་པ་ཡིན་ཙང་ཚང་མ་ལ་སྦྱང་དགོས་རེད། དཔེར་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡིན་པ་ཡིན་ན་ཡང་ད་དེའི་གི་ཅིག་ལམ་ལུགས་སྲོལ་རབ་ཅིག་དཔེར་ན་ད། སྤྲུལ་པའི་སྐུ་དེ་ཚོ་ཚང་མ་སྤྲུལ་པའི་སྐུ་དེ་ཚོ་ད་བྱང་ཆུབ་སེམས་དཔའ་བསམ་བཞིན་དུ་སྐྱེ་བ་བཞེས་པ་རེད་གསུང་གི་ཡོད་རེད་པ། ད་ཁ་ཤས་ཁ་ཤས་བསམ་བཞིན་དུ་སྐྱེ་བ་བཞེས་པ་ཡིན་གྱི་རེད། ཁ་ཤས་ཡང་ཁོ་རང་ག་རེ་ཞུ་བ་ད་ཅིག་བྱང་ཆུབ་སེམས་དཔའ་མིན་ན་ཡང་སོ་སོའི་སྐྱེ་བོ་དེ་འདྲ་ཡང་ལས་སྨོན་གྱི་པའི་མཚམས་སྦྱར་ནས་སྐྱེ་བ་བླངས་པ་དེ་འདྲ་ཡང་ཡོང་སྲིད་ཀྱི་རེད། ད་གང་ལྟར་ཡང་ཨ་ནི་ད་ཅིག་མི་ཚོ་ཚང་མའི་གི་ཡིད་ཆེས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་སྤྲུལ་པའི་སྐུ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ད་སྐུ་ཤ་རློན་པ་ཟེར་ན་འདྲ་འདུག་གང་ལྟར་བྱང་ཆུབ་སེམས་དཔའ་འཇིག་རྟེན་མི་ཡུལ་ལ་ཡ་མི་གཟུགས་བཟུང་ནས་ཕེབས་ཡོང་བ་རེད་ཟེར་ལབ། དེ་འདྲས་ང་རང་ཚོ་ཡིད་ཆེས་བྱེད་ཀྱི་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཕྲུ་གུ་དེ་ཚོ་ལ་ང་ཚོའི་གི་ད་གང་ལྟར་ཅིག་སློབ་སྦྱོང་མང་པོ་ཞེ་པོ་བྱེད་དགོས་འདུག་ཕྲུ་གུ་དེ་ཚོས། ག་རེ་ཟེར་ན་ད་ཁོ་ཅིག་རིག་པའི་གནས་སྒྲ་དང་། ད་ག་ནང་བཞིན་གྱི་ཚད་མ་དང་བཟོ་དང་གསོ་བ་དང་། ཨ་ནི་ཅིག་ནང་དོན་རིག་པ་ད་ཡིན་དེ་ཡིན། དེ་ལ་སོགས་པའི་ད་གང་ལྟར་རིག་པའི་གནས་མང་པོ་ཅིག་ལ་ཡང་སློབ་སྦྱོང་གནང་དགོས། སློབ་སྦྱོང་བྱེད་དགོས་པ་རེད། དེ་ལྟར་ང་ཚོའི་གི་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ཡང་ཅིག་བོད་ཀྱི་གངས་ཅན་གྱི་ཅིག་སྤྲུལ་པའི་སྐུ་ད་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དེའི་ནང་ནས་མང་པོ་ཅིག་གིས་དངོས་གནས་ཅིག་རིག་པའི་གནས་ཐམས་ཅད་ལ་ཡང་ཐོགས་པ་མེད་པ་མཁྱེན་པ་རྒྱས་བསྡད་པ་དེ་འདྲའི་མང་པོ་ཡོང་གི་ཡོད་རེད། ཨ་ནི་ཅིག་རི་མོ་འབྲི་ཤེས་མཁན། ཨ་ནི་ཅིག་གསོ་བ་རིག་པ་ལ་མཁས་པ་ཡོད་མཁན། ཨ་ནི་སྒྲ་རིག་པ་ལ་མཁས་པ་ཡོད་མཁན། ཨ་ནི་ད་ནི་དེ་ལ་སོགས་པ་ད་འདྲའི་གི་དཔེ་མཁས་པ་ག་རེ་ཞུ་གྲངས་ལས་འདས་པ་མང་པོ་ཅིག་བྱུང་བ་རེད། ད་དེ་ཁོ་རང་ཚོས་གི་ད་ཤེས་བྱ་རིག་གནས་དེ་འདྲའི་མང་པོ་ཞེ་པོ་ཅིག་སྦྱངས་ནས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དེ་ཁོ་རང་ཚོ་ལ་ཅིག་དཔེ་ཆ་རྐྱེན་འདྲ་མ་སོང་ནས་ཆ་རྐྱེན་ཡོད་པ་བྱས། རྒྱུ་དཔལ་འབྱོར་ཡོད་པ་བྱས། ཨ་ནི་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་དེ་ཁོ་ཚོའི་གི་སློབ་སྦྱོང་བྱས་ཏེ་རྒྱས་སྤྲོས་ལོངས་སྤྱོད་རུ་ཞིག་རེད་ཟེར་ལབ་པ་ཡིན་ན། རྒྱས་སྤྲོས་ལོངས་སྤྱོད་གཅིག་པོ་ཆགས་ཡོད་མ་རེད། དེ་ཆགས་ཡོད་མ་རེད། ད་གཙོ་བོ་དེ་ཁོ་རང་ཚོའི་གི་དེ་འདྲའི་ཅིག་གི་ཤེས་བྱའི་གནས་མང་པོ་ཅིག་ལ་ཡང་སློབ་སྦྱོང་བྱས་པ་ལ་བརྟེན་བྱས་ནས། ཨ་ནི་ད་མང་ཚོགས་ཟེར་ན་འདྲ་འདུག་པ། མི་མང་ལ་ཡང་ད་ཁོ་རང་ཚོའི་ཅིག་གནས་སྟངས་འདྲ་མིན་གྱི་ཐོག་ནས། དེ་ནས་ཅིག་ཐབས་ཤེས་འདྲ་མིན་གྱི་ཐོག་ནས་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད་པ། དཔེར་ན་ཅིག་ནད་པ་ཅིག་བྱུང་ན་ཡང་བླ་མ་དེ་སྨན་ཤེས་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་དེ་ལ་ཡང་སྨན་བཅོས་གནང་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཡང་བླ་མ་དེ་ཟེར་ཡང་ཅིག་ག་རེ་ཞུ་ད་ནམ་རྒྱུན་མོ་རྒྱག་མཁན་ཞིག་ཡོང་གི་ཡོད་རེད། བླ་མའི་སྐུ་མདུན་ལ་ཡང་ བྱས་ཙང་བླ་མས་མོ་རྒྱག་ཤེས་ཀྱི་ཡོད་ན་ཡང་ཁོ་འགྲོ་བའི་དོན་ཆེན་པོ་ཡོང་གི་འདུག་བ། ད་ནང་བཞིན་མོ་དང་རྩིས་རེད། ད་ནང་བཞིན་དེ་ལ་སོགས་པ་ད་གང་ལྟར་ཁོ་ཅིག་སེམས་ཅན་གཞན་གྱི་དོན་བྱ་དེ་ལ་ཅིག་ཡི་གེ་བསྡད། ཁྲིའི་སྒང་ལ་བསྡད། ཨ་ནི་ཆོས་རྐྱང་རྐྱང་བཤད་བསྡད་བསྡད་ན་ད་ཁོ་སེམས་ཅན་གཞན་གྱི་དོན་བྱ་དེ་ཁག་པོ་འདུག་བ། ཆོས་ཉན་ག་ཡོང་མཁན་དེ་གར་ཤོར་དེ་ག་དུས་ཡིན་ན་ཅིག་ཆོས་ཉན་ག་ཡོང་མི་ཚང་མ་ལོ་བླ་མའི་སྐུ་མདུན་བཅར་ཏེ་ཆོས་ཉན་དགོས་བསམ་ནས་ཡོང་གི་ཡོད་མ་རེད་པ། སྐད་ཆ་དྲང་པོ་བཤད་པ་ཡིན་ན། མང་ཆེ་ཤོས་ཅིག་ད་ཅིག་སོ་སོ་ལ་ཡ་ལུས་ལ་ན་ཚ་མེད་པ། ཨ་ནི་སེམས་ལ་སྡུག་བསྔལ་མེད་པ། ད་ནང་བཞིན་ཅིག་པར་དཔལ་འབྱོར་གར་ཤོར་ད་ཅིག་སོ་སོའི་ནང་ནས་ཅིག་ཏིག་ཙི་དཔལ་འབྱོར་ལོངས་སྤྱོད་ཡོང་ཡག་ཨ་ནི་ཅིག་སོ་སོའི་བུ་དང་ཚ་བོ་དེ་ག་དེ་ཅིག་གར་ཤོར་ད་སློབ་སྦྱོང་ཡག་པོ་ཡོང་ཡག་ལས་ཀ་ཡག་པོ་རག་ཡག་དེ་འདྲ་ལ་སོགས་པ་དེ་འདྲས་ཀྱི་པའི་གར་ཤོར་གང་ལྟར་ཅིག་སེམས་ལ་གར་དམིགས་ཡུལ་འདྲ་མི་འདྲ་མང་པོ་ཅིག་བཅངས་བྱས་བླ་མའི་སྐུ་མདུན་ལ་ཡོང་གི་ཡོད་རེད་མ་གཏོགས་པའི་ཆོས་གཅིག་པུ་ཞུ་དགོས་བསམ་ནས་ཡོང་མཁན་དེ་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་ད་དེ་དངོས་ཡོད་གནས་ཚུལ་ཐོག་ལ་ཡང་དེ་འདྲ་ཡིན་པ་ཡིན་དུས་ཙང་སྤྱིར་བཏང་ང་ཚོས་ད་ཅིག་ཚང་མ་ལོ་ལ་ཡ་ད་ཆོས་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ཚེ་འདི་བློས་བཏང་དགོས་རེད་བཤད་ཤེས་ཀྱི་ཡོད་རེད། དེ་ཡིན་ན་དངོས་ཡོད་གནས་ཚུལ་ཐོག་ལ་མི་ཚང་མས་དེ་བྱེད་ཐུབ་མ་རེད་པ། མི་ཚང་མས་ཅིག་མི་ལ་རས་པ་ནང་བཞིན་བྱེད་ཐུབ་མ་རེད་པ། དེ་རིང་མི་ཡིན་དུས་ཙང་དེའི་རྒྱུ་མཚན་ད་གང་ལ་གང་འཚམ་གྱི་སྐོར་འགྲོ་བའི་དོན་བྱེད་དགོས་ཀྱི་ཡོད་དུས་ཙང་ནས་ད་ཅིག་གི་འོ་ད་ཚོང་པ་ཅིག་ཡོང་ནས་ད་ང་དངོས་གནས་ཅིག་ཚོང་ཡག་པོ་ལམ་འགྲོ་རྒྱུག་དགོས་འདུག་དཔལ་འབྱོར་དེ་ཚོ་དེ་ཡར་རྒྱས་ཡོང་དགོས་འདུག་ལབ་ཡིན་ན་ཡང་བླ་མས་དེ་དང་འཚམ་པ་ཅིག་འོ་ད་དེ་འདྲ་ཡིན་ན་ད་ཁྱོད་རང་གི་དཔེར་ཅིག་ནོར་ལྷ་འདྲ་པོ་ག་རེ་གཡང་སྒྲུབ་འདི་གྱིས། ནོར་ལྷ་འདི་ཡི་སྒོ་ནས་གཡང་སྒྲུབ་འདི་འདྲས་གྱིས། གཏེར་བུམ་འདི་འདྲས་སྦས། མཚམས་མཚམས་བླ་མ་ཡང་ཏོག་ཙམ་ཅིག་ཆ་རྐྱེན་ཡོད་མཁན་དེ་ཚོས་ཀྱིས་ཨ་ནི་བའི་གཏེར་བུམ་འདི་ཚོ་མར་ཚོང་པ་དེ་ཚོ་ལ་ཕར་གནང་བྱས། དེ་འདྲས་བྱས་ཡོད་རེད་པ་ད་ཁོ་རང་། བྱས་ཙང་དེ་ཁོ་ཅིག་དགོས་མཁོ་ཅིག་རེད་པ། སྤྱི་ཚོགས་ཀྱི་དགོས་མཁོ་ཟེར་ན་འདྲ་འདུག་མི་མང་གི་དགོས་མཁོ་ཅིག་རེད། ད་ནང་བཞིན་དཔེར་ན་ཅིག་ཕ་མ་རུ་ཅིག་གིས་སོ་སོའི་གི་སྤུ་གུ་རུ་ན་ནས་ཡང་ན་བ་དང་ལམ་སང་བླ་མའི་སྐུ་མདུན་བཅར་ད་ངའི་སྤུ་གུ་འདི་འདྲས་ན་ཤག་ཟེར། དེ་འདྲ་ཡིན་དུས་ཙང་འདི་བས་མགྱོགས་པོ་ཅིག་དྲག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གྱིས་ཞུས་པ་ཡིན་ན་ཡང་བླ་མས་ཀྱིས་ད་དེ་ལ་ཡང་དབང་ད་ཅིག་དབང་བསྐུར་ཡག་དང་བཀའ་བསྒོ་བགེགས་བསྐྲད་གནང་ལ་སོགས་པ་དེ་འདྲ་བྱེད་དགོས་རེད་པ། མ་གཏོགས་ཅིག་ཡང་བླ་མས་ཀྱིས་ཨོ་ད་ཁྱེད་རང་ཚོ་དེ་ཁོ་འཇིག་རྟེན་གྱི་ཆོས་ཉིད་རེད། ཨ་ནི། སྐྱེ་ཞིང་ཤི་བ་དེ་འཇིག་རྟེན་གྱི་ཆོས་ཉིད་རེད། སྐྱེ་རྒ་ན་འཆི་ཟེར་ཡག་དེ་ཁོ་རང་མི་ཁོ་རང་མི་ཡིན་ནས་བཟུང་སྟེ་བསམ་བློ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་པ་རེད། དེ་ནས་དེ་ལ་སྡུག་བསྔལ་བྱེད་ཡག་ཡོད་མ་རེད། དེ་ནས་ཁྱེད་རང་དེ་འདྲའི་རྐྱང་རྐྱང་གསུངས་བསྡད་ན། དེ་ནས་མི་ག་རེ་ཟེར་ད། སེམས་ཕམ་ཟེར་ན་འདྲ་འདུག་མི་བློ་ཐག་ཆད་འགྲོ་རོགས། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར། ད་དེ་མཚོན་བྱེད་ཙམ་རེད། ད་ངས་ཞུ་ཡག་དེ་ག་རེ་ཟེར་ན། བོད་ཀྱི་བླ་མ་དེ་ཚོའི་གི་བླ་མ་སྤྲུལ་སྐུ་མཚན་ལྡན་དེ་ཚོའི་གི་ད་གང་ལྟར་ཅིག་རིག་པའི་གནས་ལྔ་ལ་སོགས་པའི་ད་ཤེས་བྱ་མང་པོ་ཅིག་ལ་སློབ་སྦྱོང་གནང་དགོས་ཡ་རྒྱུ་མཚན་དེ་ཨ་ནི་གཞན་དོན་རླབས་ཆེན་སྒྲུབ་ཡག་གི་ཆེད་དུ་གནང་གི་ཡོད་རེད་པ། འོ་ད་དེ་ནང་བཞིན་རེད། བྱས་ཙང་ང་ཚོ་ཚང་མ་ལོ་ཅིག་བྱང་ཆུབ་སེམས་དཔའ་ཡིན་པ་ཁས་བླངས་དམ་བཅས་ནས། དེ་ནས་བྱང་ཆུབ་སེམས་དཔའི་གི་ད་བྱ་བ་ཅིག་བྱེད་དགོས་དུས་ཙང་ནས་ད་དེ་བྱ་བ་དེ་ག་རེ་བྱེད་དགོས་ཟེར་ན་ཨ་ནི་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་བྱ་བ་བྱེད་དགོས་རེད། ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཚུར་སྡོམ་བརྒྱབ་བཞག་པ་ཡིན་མིན་ན་ཡང་བསླབ་པ་གསུམ་གྱི་ནང་ལ་འདུ་གི་ཡོད་རེད། བསླབ་པ་གསུམ་གྱི་ནང་ལོགས་ལ་ཡ། བསླབ་པ་གསུམ་ཟེར་ཡ་དེ་ག་རེ་ག་རེ། བསླབ་པ་གསུམ་པོ་ཟེར་ཡ་དེ་ཨ་ནི་ད་ཅིག་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཨ་ནི་ད་ཤེས་རབ་ཀྱི་བསླབ་པ་བྱས་བྱས་བསླབ་པ་གསུམ་པོ་དེ་ག་རེ་ག་རེ་བྱས་བྱས་ཨ་ནི་ངོས་འཛིན་ཅིག་བྱེད་དགོས་རེད། ངོས་འཛིན་བྱེད་ཤེས་པ་ཅིག་དགོས་རེད། དེ་ངོས་འཛིན་བྱེད་ཤེས་པ་ཙམ་དུ་མ་ཟད་པའི་གི་ད་ནང་པ་སངས་རྒྱས་པའི་གི་དཔེར་ན་ནང་པ་སངས་རྒྱས་པ་ལ་དེ་ཤེས་ཀྱི་འདུག་ཕྱི་རོལ་པ་དེ་ཚོས་ཆོས་ལུགས་གཞན་དག་དེ་ཚོས་དེ་ཤེས་རིག་འདུག་དེ་འདྲ་ཡིན་དུས་ཙང་ན་དེ་གཉིས་བར་ཐག་ཁྱད་པར་ག་རེ་ཡོད་རེད་བསམ་བསམ་ར་བ་ཅིག་ཁོ་དྲན་གྱི་རེད་པ། དེ་འདྲ་དེ་གཉིས་བར་དུ་ཁྱད་པར་ག་རེ་ཡོད་པ་དེ་ང་ཚོས་ཤེས་དགོས་འདུག་དེ་ཙམ་དུ་མ་ཟད་པའི་གི་ནང་པ་ནང་ཕན་ཚུན་དཔེར་ན་ཐེག་པ་ཆེ་ཆུང་ནང་ཕན་ཚུན་ལས་ཡང་ཁོ་མི་འདྲ་བའི་ཁྱད་པར་ག་རེ་ཡོད་པ་དེ་ང་ཚོས་ཤེས་དགོས། དེ་ཤེས་པའི་ཐོག་ནས་ཨ་ནི་གཞི་ནས་ཅིག་དེ་ཚོ་ཚང་མ་ཤེས་སོང་ན་ཨ་ནི་གཞི་ནས་འོ་ད་སོ་སོ་ཅིག་ད་ལྟ་ཅིག་ཐེག་པ་ཆེན་པོ་ག་རེ་ཟེར་ཐེག་པ་ཆེན་པོའི་གི་ཉམས་ལེན་བྱེད་ལུགས་ག་རེ་ཡིན་པ། ཐེག་པ་དམན་པའི་གི་བསམ་བློ་གཏོང་སྟངས་ག་འདྲ་ཡིན་པ། ང་ཚོ་ད་ལྟ་ཐེག་པ་ཆེན་པོ་ཡིན་དུས་ཙང་ན་ཐེག་པ་ཆེན་པོའི་གི་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་བྱེད་སྟངས་ག་འདྲ་ཡིན་པ། ད་དེ་ཁོ་ཁྱད་པར་ཅིག་ཤེས། དབྱེ་བ་ཅིག་ཤེས་སོང་ན་དེ་གི་ཉམས་ལེན་བྱེད་སྟངས་དེ་ཤེས་འགྲོ་གི་རེད་བ། གཞན་མ་དང་ཁྱད་པར་དང་དབྱེ་བ་དེ་ཚོ་རྩ་ནས་མ་ཤེས་པ་ཡིན་མིན་ན། ཨ་ནི་ད་ཅིག་ཐེག་པ་ཆེན་པོ་ཡིན་ཁ་ནས་ལབ་བསྡད་པ་ཙམ་ཞིག་གིས་ཨ་ནི་ཐེག་པ་ཆེན་པོ་ཆགས་འགྲོ་གི་མ་རེད་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། རབ་ཏུ་དབྱེ་བ་དང་ཁྱད་པར་མང་པོ་ཞིག་བཤད་དགོས་ཡག་གི་རྒྱུ་མཚན་ནི་དེ་འདྲ་ཅིག་རེད་འདུག་བསམ་དྲན་འདུག་ད་མདོར་ན་དེ་རིང་ཕལ་ཆེར་ཆོས་མཚམས་རབ་འདི་འདྲས་ཅིག་བཞག་ཨ་ནི་མ་གཞི་ད་རེས་ད་གང་ལྟར་བཙུན་མའི་དགུན་ཆོས་འདིའི་ཐོག་ལ་ཡང་ང་རང་དངོས་སུ་བཅར་ཐུབ་ཡོད་མ་རེད་དེ། ཡིན་ནའི་དངོས་སུ་བཅར་བ་དང་ཁྱད་པར་མེད་པ། ང་རང་ངོས་ནས་ག་རེ་ཞུ་རེད། ཐོག་མཐའ་བར་གསུམ་ཚང་མ་ལོ་ལ་ཡང་ཨ་ནི་ཅིག་ཆོས་ཅིག་སེམས་ཁུར་དང་ད་ནང་བཞིན་གྱི་རྒྱབ་སྐྱོར། ད་ནང་བཞིན་གྱི་ད་ཅིག་ལས་དོན་ཆེ་ཕྲ་ཚང་མ་ལོ་ལ་ང་རང་གི་ངོས་ནས་ལྟ་རྟོག་ཞིབ་འཇུག་རུ་བྱེད་ཀྱི་ཡོད། དཔེར་ན་ད་ལྟ་རུ་ཆ་བཞག་པ་ཡིན་ན་ད་ལྟ་ངས་འདི་ཆུ་ཚོད་དགོང་དག་ཆུ་ཚོད་ད་དང་པོ་གཉིས་པ་རུ་ཆགས་རེད་འདུག་བྱས་ཙང་ད་མཚན་ནག་མོ་རུ་རེད། བྱས་ཙང་ད་མཚན་ནག་མོ་ཡིན་པ་ཡིན་ན་ཡང་ང་ཁྱེད་རང་ཚོ་ལ་ཡང་ཅིག་ག་རེ་ཞུ་ཅིག་ཏོག་ཙམ་ཕན་ཐོགས་ན་བསམ་བྱས་ངས་དེ་ཨུ་ཚུགས་རུ་བརྒྱབ་བྱས་ཏོག་ཙམ་ཆོས་བཤད་བསྡད་ཡོད་རེད། ད་ནང་བཞིན་ཁ་སང་ཅིག་མཛད་རིམ། བཙུན་མའི་དགུན་ཆོས་མཛད་རིམ། སྤྱིའི་མཛད་རིམ་དང་ཉི་མ་སོ་སོའི་མཛད་རིམ་དང་། ད་ནང་བཞིན་གྱི་དམིགས་བསལ་དུ་བཙུན་མའི་དགུན་ཆོས་སྐབས་ལ་ཡ་ཅིག་ཞོགས་པའི་ཞོགས་ཇ་མ་མཆོད་གོང་ལ་ཡ་འདོན་པ་འདོན་སྟངས། ད་ནང་གསུང་ཆོས་སྐབས་ལ་འདོན་པ་འདོན་སྟངས། ད་ནང་དམ་བཅའི་སྐབས་ལ་འདོན་པ་འདོན་སྟངས། ད་ནང་བཞིན་གྱི་ཉིན་གུང་ཞལ་རས་མ་མཆོད་གོང་ལ་འདོན་པ་འདོན་སྟངས། དགོང་དག་གི་དམ་བཅའི་སྐབས་ལ་འདོན་པ་འདོན་སྟངས་ལ་སོགས་པ། ད་དེ་ག་དེ་ཚང་མ་ལོ་སྔོན་མ་ཡིན་ན་ཅིག་གཏན་འབེབས་གལ་ཆེ་ཡོད་མ་རེད། དེ་གཏན་འབེབས་མ་བྱས་པ་ཡིན་དུས་ཙང་ནས་ཏོག་ཙམ་ཅིག་བློ་བདེ་པོར་བྱུང་གི་མི་འདུག་ག་རེ་ཟེར་ན་ད་ང་ཚོ་དེ་བཙུན་མའི་དགུན་ཆོས་བྱེད་ཀྱི་ཚུགས་ནས་ལོ་ལྔ་དྲུག་ཙམ་འགྲོ་བསྡད་ཡོད་རེད། འདོན་པ་འདོན་ཡ་དེ་ཚོ་ཅིག་གཏན་འབེབས་རུ་མེད་པ་བྱས་ཨ་ནི་གང་བྱུང་མང་བྱུང་རུ་བྱས་ཡོང་དུས་ཙང་ནས་དེ་ཅིག་འདྲ་ཆགས་པོ་རུ་མི་འདུག་དེ་རིང་ཡིན་དུས་ཙང་ནས་ད་འདོན་པ་འདོན་ཡ་དེ་ཚོ་གང་ལ་གང་འཚམ་གཏན་འབེབས་རུ་ཞུས་ཟིན་པ་རེད། དེ་རིང་ཡིན་དུས་ཙང་ད་མདོར་ན་ཅིག་ལས་དོན་ཆེ་ཕྲ་ཆུང་གསུམ་ཚང་མ་ལོ་ལ་ཡ་ང་རང་དངོས་སུ་ཕ་གིར་མེད་པ་ཡིན་ན་ཡང་དངོས་སུ་ཡོད་པ་དང་གཅིག་པ་ནང་བཞིན་ཅིག་སོ་སོའི་ངོས་ནས་སེམས་ཁུར་རུ་ལེན་བྱས་དཀའ་ལས་རབ་ཏུ་རྒྱག་གི་ཡོད། ད་གཙོ་བོ་དེ་ང་རང་སྐྱབས་རྗེ་འབྲུག་པ་བསྟན་འཛིན་རིན་པོ་ཆེ་གི་ཡང་སྲིད་དུ་ཕ་གིར་དངོས་སུ་ད་ག་རེ་ཞུ་ད་འགན་འཁུར་གནང་བྱས་ཕྱག་ལས་གནང་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ཙང་ང་རང་ཡིན་ནའི་བློ་བདེ་པོ་ཞེ་དྲག་འདུག་རིན་པོ་ཆེ་སྐུ་གོང་མ་དེ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་བླ་མ་མཚན་ལྡན། ཨ་ནི་ཅིག་དངོས་གནས་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལྡན་པ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་བོད་ལ་ཡ་ཕར་ཕེབས་བྱས། ཨ་ནི་རྒྱལ་དབང་16་པ་ཆེན་པོའི་གི་བཀའ་དགོངས་ནང་བཞིན་ཨ་ནི་ཅིག་མཚུར་ཕུའི་གདན་ས། ད་ཁོ་རིག་གནས་གསར་བརྗེའི་སྐབས་ལ་ཡ་ཕལ་ཆེར་རྩ་མེད་རུ་ཕྱིན་ཡོད་རེད། དེ་ནས་ཡིན་དུས་ཙང་ད་དེ་སླར་གསོ་གནང་བྱས། དེ་འདྲའི་གི་ད་ག་ཐུགས་ཁུར། བསྟན་འགྲོའི་དོན་ལ་ཡང་ཐུགས་ཁུར་ཆེན་པོ་བཞེས་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་འདྲའི་གི་ཐོག་ནས་ཅིག་དངོས་གནས་ཅིག་ཐུགས་བསྐྱེད་སྨོན་ལམ་འདྲ་གི་མ་རེད་བསམ་དྲན་གི་འདུག་དེ་ནས་ཡིན་དུས་ཙང་ཨ་ནི་རིན་པོ་ཆེ་ལ་ཡང་ངས་སྐྱབས་འཇུག་ཞུས་བྱས། ཨ་ནི་ཅིག་བཙུན་མའི་དགུན་ཆོས་ཐོག་ལ་ཡང་རིན་པོ་ཆེ་ལྟ་རྟོག་གནང་རེད། མ་འོངས་པ་ལ་ཡང་ཅིག་བཙུན་མའི་གི་ད་བཤད་གྲྭ་ཟེར་ནའི་འདྲ་འདུག་མཐོ་རིམ་སློབ་གྲྭ་ཟེར་ནའི་འདྲ་འདུག་ད་ག་རེ་རེ་ཅིག་ལབ་དགོས་ཡོད་ན་ད་མིང་ག་རེ་བཏགས་ན་མ་བཏགས་ན་ཁྱད་པར་ཟེར་མི་ད་ག་ད་དེ་འདྲས་ཀྱི་ཅིག་སློབ་གཉེར་བྱེད་ས་ཡོད་བསྡད་པ། ལྷག་པར་དུ་ཅིག་གཞུང་ཆེན་པོ་དེ་ཚོ་ལ་ཆེད་སྦྱོང་བྱེད་ས་ཅིག་ཆེད་ལས་པ་གི་སློབ་སྦྱོང་བྱས་པ་ནང་བཞིན་གྱི་དེ་འདྲས་ཀྱི་སློབ་སྦྱོང་བྱེད་ས་ཡོད་པ་ཅིག་དེ་འདྲ་ཅིག་བཟོ་དགོས་བསམ་དྲན་པ་རེད། དེ་ཡིན་པས་དེ་ལ་ཡང་རིན་པོ་ཆེ་གི་ཅིག་ཕྱག་ལས་རབ་གནང་ཐུབ་པ་ཡིན་མིན་ན་ཡག་པོ་ཡོང་ས་རེད་བསམ་དྲན་གྱི་འདུག་དེ་རིང་མི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་རིན་པོ་ཆེ་གིས་ཡིན་ན་ཡང་གང་མིན་ཚད་ཀྱི་ཨ་ནི་ཐུགས་ཁུར་བཞེས་ཀྱི་འདུག་དེ་ལ་ཡང་ཁྱེད་རང་ཚོའི་བཙུན་དགོན་ཁག་གི་བཙུན་མ་རྣམ་པ་ཚོ་ཡིན་མིན་ན་དེ་ག་ནང་བཞིན་གྱི་དེ་ལ་ཡང་ད་ཅིག་ཕྱར་བ་གྲུ་འདེགས་ཀྱི་སྒོ་ནས་ཨ་ནི་རྒྱབ་སྐྱོར་དང་རོགས་རམ་གནང་རོགས་གནང་ཟེར་དུ་ཞུ་ཡ་ཡིན། ཨ་ནི་ད་སང་ཉིན་མུ་མཐུད་ཞུ་ཆོག་གི་རེད། དེ་ནས་མི་འདུག་ས་ངས་དེ་རིང་མང་པོ་ཞུ་མ་དགོས་བྱས། ཚང་མ་ལོ་ཐོག་བྱས་གནང་།